ཡ་ཡ་ཡ། ད་བླ་མཁར་ཚང་གི་ཚོགས་མི་རྣམ་པ། བཀྲ་ཤིས་བདེ་ལེགས། ད་ང་འདི་མདང་ཞིག་ཅིག་དེ་ཙམ་མ་བདེ་བ་བྱུང་། དེ་ནས་འདི་ནང་དེ་དུས་ཚོད་དེ་གོ་སྒྲིག་ནང་བཞིན་དུ་བཤད་ཐུབ་མ་སོང་། དེ་ཙམ་ཅིག་དྲག་སྐྱེད་ནས་འགྲོ་བྱུང་ཤག་ཨ་ནི་ཁ་ཤས་ཁོ་འདི་ནང་ཡང་ལྷན་རྒྱས་རྣམ་པ་མཉམ་དུ་ཅིག་ཁ་བརྡ་ཅིག་ཐུང་རེ་ཅིག་བྱས་ན་བསམ་སོང་། ད་ད་རེས་ཀྱི་འདི་ནང་ཚན་པ་གཉིས་ཡོད། འཆར་གཞི་གི་ངས་རང་གི་འཆར་གཞི་གི་སྒང་ནས་ཚན་པ་གཉིས་བྱས་ཡོད། དང་པོ་དེ་ག་རེ་ལབ་ན། གཏམ་བཤད་གཉིས་པ་གི་སྐབས་དུ་བ་ལ། གྲོགས་པོ་ཞིག་གིས་དེའི་དྲ་གྲོགས་ཤིག་གི་ནང་ན་དྲི་བ་ཞིག་བཏོན་ཡོད་པ་དེ། དེ་ལ་ལན་ཞིག་བཅོ་ཡ་ཡིན། ཚན་པ་གཉིས་པ་དེ་ད། ད་རེས་རྗེ་ཙོང་ཁ་པ་ཆེན་པོ་དང་ཁོང་གི་མཚན་ཉིད་རིག་པའི་ཤུགས་རྐྱེན། ད་ང་ཚོ་ཤུགས་རྐྱེན་དེ་གླེང་བའི་སྐབས་དེ་ལ་ང་དེ་ནང་ལོགས་ཀྱི་ཤུགས་རྐྱེན་དེ་ད་ངས་མི་མ་གོ་བ་ཞིག་འདི་ནང་ནས་མི་ཕལ་ཆེ་བ་གོ་གི་རེད། ཧ་གོ་ཡོད་རེད། དེ་ད་ཕྱི་ལོགས་ནས་ད་འཛམ་བུ་གླིང་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ནས་བོད་ཀྱི་དེའི་ལྟ་གྲུབ་འདི་ཞིབ་འཇུག་བྱེད་མཁན་ཁོ་རང་ཚོ་གི་ཚུལ་ག་རེ་ཅིག་མཐོང་གི་ཡོད་པ་དེའི་སྐོར་དེ་དང་། དེ་དང་མཉམ་དུ་ང་རང་ངོས་ནས་རྗེ་རིན་པོ་ཆེ་གི་འདི་མཚན་ཉིད་རིག་པའི་དགོངས་པ་དང་། ད་འཛམ་གླིང་གི་མཚན་ཉིད་རིག་པའི་གཏེ་བོ་འགའ་རེ་གི་མཚན་ཉིད་རིག་པའི་དགོངས་པ་དང་། གོང་བསྒྲིགས་ཏེ་དེའི་ཁོང་ཚོ་གི་ཅིག་ནར་ཁ་ན་ག་རེ་ན་འདུག་དེའི་སྐོར་དེ་ཅིག་བཤད་ཡ་ཡིན། དེ་ཡིན། དེ་ད་དང་པོ་འདི་གཏམ་བཤད་གཉིས་པ་མོ་གི་དེའི་སྒང་དེ་དྲི་བ་དེ་སླེབས་འདུག་བ། དེ་དྲ་གྲོགས་ཤིག་གིས་ད་དེ་རིང་འདི་ནང་དམིགས་བསལ་གྱི་ཅིག་ལན་འདྲ་མ་སོང་ན་དེ་ཅིག་ཞུ་ཡ་ལ་མ་བཅོས་ན། གཅིག་ནས་ང་རང་གི་སེམས་ནས་ཅིག་བདག་གི་མི་འདུག་གཉིས་ནས་ཅིག་ག་རེ་ལབ་ན་ཅིག་དྲི་བ་འདོན་མཁན་ཁོ་རང་ལ་ཅིག་གུས་བརྩི་མེད་པ་འདྲ་བོ་ཨེ་འདྲ་ཞིག་ཆགས་སྲིད་ཀྱི་རེད་ཟེར་ངས་དེ་འདྲ་ཞིག་བསམ་སོང་། དེ་འདྲ་ཞིག་ཡིད་ལ་ཤར་སོང་། དེ་ཡིན་ཙང་ད་དེ་འདི་ལན་ཅིག་བཅོས་ན་བསམ་སོང་། དེ་ལྟ་བུ་དེ་དེ་ནས་བཟུང་སྟེ་ད་ཅིག་དྲི་བ་དཔེ་གལ་ཆེན་པོ་རེད། གལ་ཆེན་པོ་རེད། དེ་ནས་རྗེ་རིན་པོ་ཆེ་གི་ནམ་མཁའ་ལྟ་བུའི་གྲགས་ཆེན་བཞིའི་ནམ་མཁའ་ལྟ་བུའི་སློབ་ཆེན་བཞི་གི་ཡ་གྱལ་འདི་རྗེ་ཙོང་ཁ་པ་ཆེན་པོ་གི་ཞལ་སློབ་ཀྱི་ནང་ནས་རྗེ་ཙོང་ཁ་པ་གི་ཞལ་འདོན་དུ་ཁ་མ་བྲལ་བར་ལོ་ཕལ་ཆེར་ལོ་16་ག་བཞུགས་ཏེ་སློབ་གཉེར་ཁོང་རིགས་རྗེ་ཙོང་ཁ་པ་ཆེན་པོ་དགེ་རྒན་ལ་བསྟེན། ཨ་ནི་སློབ་གཉེར་ཡུན་རིང་མཛད་པའི་འདྲ་ཞིག་རེད། ད་དེའི་སློབ་མ་གཞན་དག་ཆ་ཚང་ངས་ལོ་གྲངས་ཅིག་བརྩི་ཡ་ཡིན་ད་ཕལ་ཆེར་ལོ་13 12 13་དེ་བ་རེད། ད་ཁོང་གི་སློབ་མ་གྲགས་ཆེན་གཞན་པ་ཆ་ཚང་མི་མ་དགོས་པ་རེད། ད་གུང་རུ་རྒྱལ་མཚན་བཟང་པོའམ་ཡང་ན་མཚུངས་མེད་ཆོས་རྗེ་འདུག་བ་སོང་། རྗེ་རིན་པོ་ཆེ་གི་ཁོང་མཉམ་དུ་ལོ་13 ལོ་16་བཞུགས་འདུག་ཨ། ལོ་16་གི་རིང་ལ་རྗེ་རིན་པོ་ཆེའི་བླ་མ་བསྟེན། ཨ་ནི་ཁོང་གི་མདུན་ནས་བསླབ་པ་སློབ་གཉེར་དང་དབང་ལུང་མན་ངག་ཆ་ཚང་གསན་ཅིང་འདྲ་ཞིག་གི་སློབ་བུ་ཞིག་རེད། དེ་ཡིན་པས་ཁོང་རང་རྗེ་ཙོང་ཁ་པ་ཆེན་པོ་ལ་རྒྱུས་མངའ་ཆེས་གསལ་བོ་ཡོད་མཁན། རྣམ་ཐར་ཡང་ཁོ་གི་དེ་ཆེས་གསལ་བོ་གསལ་ཆ་ཞིབ་ཆ་ཡོད་མཁན་བྲིས་ཡོད་མཁན་དེ་འདི་གི་དེབ་དེ་ངས་ཅིག་ཀློག་ཡིན། ད་དཔེ་མཚོན་རྒྱུ་ན་འདི་གུང་རུ་རྒྱལ་མཚན་བཟང་པོ་བརྩམས་པའི་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་ལེགས་བཤད་སྒྲོན་མེ་བཞུགས་སོ་ཟེར་བ་འདི་དེབ་འདི་ནང་ཅིག་ཀློག་ཡིན། ཨ་ནི་སྔ་མ་ཡིན་ན་ཡང་ད་ཅིག་རྗེ་རིན་པོ་ཆེ་གི་རྣམ་ཐར་གཞན་དང་གཞན་པ་ཅིག་ག་ར་ག་ཚོང་ཅིག་ཀློག་ཡོད་རེད། ཀློག་ཡོད་རེད། ད་འདི་ད་རེས་དམིགས་བསལ་གྱི་དྲི་བ་དེ་ལ་དམིགས་ཏེ་ད་གུང་རུ་རྒྱལ་མཚན་བཟང་པོ་གི་གསུང་མཛད་འོ་རྒྱུ་གི་འདི་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་ལེགས་བཤད་སྒྲོན་མེ་བཞུགས་སོ་ཟེར་བ་འདི་ལ་ཅིག་ཞིབ་ཏུ་ཅིག་བལྟས། དེ་ཅིག་ཆ་ན་ག་རེ་ལབ་ན་ད་དེ་རང་གི་སེམས་ནས་ཅིག་ཨོ་འདི་འདྲ་ཞིག་ཡིན་ཐ། ཁོང་རིགས་ཀྱི་རྣམ་ཐར་སོ་སོ་ཅིག་སོ་སོ་གི་ཅིག་ག་ལ་གང་འཚམ་གི་ཅིག་ཞིབ་ཆ་ཅིག་བལྟས་ཡོད་སྙམ་པ་དེའི་འཆར་བས། ཨ་ནི་འདིའི་དྲི་བ་འདི་ལ་ལན་དེ་ཅིག་བསྐྱོན་བཞག་ན་སོ་སོ་གི་སེམས་ནས་ཅིག་དག་པོ་ཅིག་ཡིན་གི་རེད་དེ་བསམ་སོང་། དེ་ནས་ད་རྣམ་ཐར་ལེགས་བཤད་སྒྲོན་མེ་གི་ནང་ན་ར། དེའི་སྐབས་དེ་རྗེ་ཙོང་ཁ་པ་ཆེན་མོ། བོན་གྱི་མཁས་པ་འདི་དང་འདི་ཐུག་ཡོད་རེད། འདི་དང་འདི་ལ་ཕན་ཚུན་འབྲེལ་བ་བྱུང་སྟེ་ཕན་ཚུན་ཅིག་ལྟ་གྲུབ་ཀྱི་སྒང་ནས་ཡིན་ན་འདྲ། བསླབ་པ་སློབ་གཉེར་གྱི་ཕྱོགས་ནས་ཡིན་ན་འདྲ། ཅིག་ཕན་ཚུན་ཤུགས་རྐྱེན་ཐེབས་ཡོད་མེད་ཀྱི་སྐོར་ལ་ངས་དེ་རྣམ་ཐར་འདིའི་ནང་ནས་ཅང་མཐོང་མ་སོང་། མཐོང་མ་སོང་དེ་ཞིག་དེ་ཙང་ད་སྤྱིར་བཏང་གི་ཅིག་རྗེ་རིན་པོ་ཆེ་ཁོང་རིགས་མཚོན་པ་ཡིན་ན། འདི་གྲུབ་མཐའ་ཙམ་གྱི་དེའི་བཀག་རྒྱ་དེའི་ནང་ནས་བསྡད་མེད་པ་དེ་འདྲ་གི་སྐྱེས་བུ་ཆེན་པོ་སྐྱེས་བུ་དམ་པའམ་དེ་འདྲ་གི་མཁས་པ་ཞིག་ཡིན་པ། མིག་རྒྱང་ཤིན་ཏུ་ཡངས་ཁོག་རྒྱ་ཤིན་ཏུ་ཡངས་ཡིན་པ་དེ་མི་མ་དགོས་པ་ཞིག་རེད། རྒྱུ་མཚན་གང་གི་སྟེང་ནས་ཐོག་པོ་དེ་ན་དེ། ཁོང་རིགས་ཐོག་མར་ཡར་དབུས་གཙང་སླེབས། སླེབས་དུས་སླེབས་པའི་སྒང་དེ་གྲུབ་མཐའ་རིས་མེད་ཀྱི་དགེ་རྒན་ཆ་ཚང་རྩེ་ཕུད་ཀྱི་མཁས་པ་ཆ་ཚང་དགེ་རྒན་ལ་བསྟེན་འདུག་དེའི་སྒང་དེ་ནས་ཁོ་གི་ཐུགས་དགོངས་དེ་ཅིག་གྲུབ་མཐའ་གང་དང་གང་ཡིན་པའམ་ཡང་ན་ཅིག་ཕྱོགས་རིས་ཡོད་པ་དེ་འདྲ་ཞིག་མ་ཡིན་པ་གསལ་བོ་གསལ་རྐྱང་རེད། དེ་ཡིན་ཙང་ད་ངའི་བསམ་པ་ལ་དེ་ཁོང་རིགས་ངས་རང་གི་རིག་པའི་སྒང་ནས་བལྟས་བརྟག་དཔྱད་བཏང་ཡོང་ན། བོན་པོ་གི་རིག་གཞུང་གི་སྒང་ཁོང་རིགས་ཤུགས་རྐྱེན་ཐེབས་པའམ་ཡང་ན་བོན་པོ་གི་མཁས་པ་རྣམས་དང་འབྲེལ་བ་མེད་པ་སྲིད་ཀྱི་མ་རེད་བསམ། ག་རེ་ལབ་ན་དེ་མ་མཐོང་ཕྱིར་ན་མེད་པ་མིན། ང་རང་དེ་རང་ཚོ་གཏམ་དཔེ་ཡོད་ར། མ་མཐོང་ཕྱིར་ན་མེད་པ་མིན། དེ་སྤྱིར་བཏང་གི་ང་ཚོ་ཡིག་ཚང་སྒང་ན་མཐོང་མེད། ཨ་ནི་ད་འདི་འདྲ་ཡོད་ཀྱི་མ་ཡོད་མ་རེད། དེ་ནི་དེ་འདྲ་གི་ཁ་ཚོན་ཞེ་པོ་གཅོད་དཀའ་བོ་ཁག་པོ་རེད། དེ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་སོང་ན་ཐུགས་རྒྱ་ཤིན་ཏུ་གུ་ཡངས་པོ། མིག་རྒྱང་གཏིང་ཟབ་པོ་འདི་འདྲ་ཞིག་ཡིན་ཙང་། ཁོང་གིས་ད་བོད་སྔ་རབས་པའི་ལྟ་གྲུབ་དང་རིག་གནས་ཀྱི་ཉིང་ཁུ་ཆ་ཚང་ཕྱོགས་གཅིག་ཏུ་བསྡུས་ཏེ། ཁོང་རང་ཉིད་ཀྱི་ཅིག་རྣམ་དཔྱོད་ལ་རྣམ་དཔྱོད་དང་ཚད་མ་རིག་པའི་རིགས་ལམ་སྦྱར་ཏེ་བརྟག་དཔྱད་དང་ཡར་རྒྱས་གཏོང་དགོས་ཙང་། བོན་གྱི་དེ་ང་ཚོ་སོ་སོ་བོད་མི་རིགས་ཀྱི་འབྱུང་ས་འབྱུང་ཁུངས་དུ་གྱུར་ཡོད་པའི་བོན་གྱི་ཤེས་རིག་འདི་ཅིག་སྣང་མེད་དུ་གཏོང་ཐབས་མེད་པ་ཞིག་ཆགས་ཡོད་ཀྱི་རེད། འདི་ནང་དེ་གཅིག་རེད། ཨ་ནི་ང་ཚོ་བོད་ཀྱི་སྤྱི་ཚོགས་འདི་ལ་མཚོན་རྒྱུ་ན་ཡིག་ཐོག་གི་སྤྱི་ཚོགས་དང་ངག་ཐོག་ངག་རྒྱུན་གྱི་སྤྱི་ཚོགས་དེ་རེད། རིག་གནས་ཡོད་ར། ད་ཡིག་ཐོག་གི་སྤྱི་ཚོགས་འདི་རིམ་གྱིས་ང་ཚོ་ནང་པའི་དགོན་པ་འདི་སྤྱིར་བཏང་གི་ཅིག་བོད་རང་གི་ནུས་པ་སྣ་ཚོགས་སྤྱོད་རྒྱུ་སྒྲིག་འཛུགས་ཤིག་སུ་གྱུར་ཡོད་ཀྱང་། འདིའི་སྒང་འདི་ནས་ཅིག་དམིགས་བསལ་གྱི་ད་བོན་གྱི་རིག་གནས་འདི་འདི་དང་འདི་ཡིན་པ་དེ་ནས་ཅིག་ཟུར་དུ་ཡིག་ཐོག་ལ་བཀོད་ལས་དེ་མེད་ཀྱང་ར། བོན་གྱི་ཤུགས་རྐྱེན་དེ་བོན་གྱི་ཕྱག་ལེན། བོད་ཡ་ཐོག་རང་གི་བོན་གྱི་ཤེས་རིག་གི་ཕྱག་ལེན་ས་སུ་ན་མང་པོ་མཐོང་ཡ་འདུག་ཨ། འདི་གཅིག་གཉིས་ནས་ང་ཚོ་ངག་རྒྱུན་གྱི་སྤྱི་ཚོགས་འདི་མང་ཚོགས་ནས་ཡི་གེ་ཤེས་ཀྱི་ཡོད་མ་རེད། ཨ་ནི་ཡི་གེ་མ་ཤེས་བཏང་ན་ཁོ་རང་ཆ་ཚང་གི་ག་རེ་ལབ་དགོས་རེད། ད་འདི་ངག་རྒྱུན་གྱི་ཤེས་རིག་ལ་བརྟེན་ནས་འཚོ་བ་བྱུང་། ངག་རྒྱུན་གྱི་ཤེས་རིག་ལ་བརྟེན་ནས་འཚོ་བའི་འགྱོ་སྟངས་འགྱོ་ལུགས་ཆ་ཚང་གྲུབ། དེ་ཡིན་ཙང་ངག་རྒྱུན་གྱི་ཤེས་རིག་འདིའི་ནང་ནས་ད་ང་ཚོས་གསལ་བོ་མཐོང་ཐུབ་ཀྱི་འདུག་ཨ། ད་ཡ་ཐོག་རང་རིགས་ཀྱི་འབྱུང་ས་འབྱུང་ཁུངས་སུ་གྱུར་ཡོད་པའི་བོན་གྱི་ཤེས་རིག་གི་དེའི་ཕྱག་ལེན་དང་འགྱོ་སྟངས་འདུག་སྟངས་གོམས་སྲོལ། དེ་དང་བོད་མང་ཚོགས་ཀྱི་དེའི་ངག་རྒྱུན་གྱི་སྤྱི་ཚོགས་འདི་ཁ་བྲལ་མ་ཐུབ་པ། ཁ་བྲལ་ན་འཚོ་བ་ག་རེ་ཞིག་སྐྱེལ་ཐབས་མེད་པ། སྐྱེལ་མ་ཤེས་པ་ཨེ་འདྲ་ཞིག་གི་གནས་སྟངས་ཤིག་ཏུ་ཆགས་འདུག་ཨ། འདི་གཅིག་རེད། གཉིས་ནས་འདི་གང་ནང་པ་གི་འགྲོ་སྟངས། ད་ནང་པའི་འགྲོ་སྟངས་དང་ཡ་ཐོག་བོན་གྱི་ཤེས་རིག་གི་འགྲོ་སྟངས་གཉིས་ཆ་ཟུང་འབྲེལ་བྱས་ཏེ་ང་ཚོ་འཚོ་བ་སྐྱེལ་བཞིན་ཡོད་པ་འདི་གསལ་བོ་རེད། འདི་ང་ཚོ་ཅིག་རིག་གནས་པ་ཡིན་ན་འདྲ། ཡོན་ཏན་པ་སུ་དང་སུ་ཡིན་ན་ཅིག་མཐོང་དགོས་པ་ཞིག་རེད། མཐོང་ན་གལ་ཆེ་ཡ། མཐོང་ན་དོན་ཆེ་བ་འདི་འདྲ་ཞིག་རེད། ག་རེ་ལབ་ན་མང་ཚོགས་ཀྱི་ཡི་གེ་མ་ཤེས་མཁན་ཁོ་རང་ཚོ་གི་ར། ད་ཡ་ཐོག་དགོན་གྱི་ཤེས་རིག་གི་ངག་རྒྱུན་གྱི་ཤེས་རིག་འདི་དང་ནང་པའི་ཆོས་དང་ཕྱག་ལེན་ལྟ་གྲུབ་འདི་འཚོ་བའི་ངོ་ལ་ཉིན་རེའི་འཚོ་བའི་ནང་ནས་ཕྱག་ལེན་ཟུང་འབྲེལ་དུ་བསྟར་བཞིན་པ་འདི་སུ་དང་སུ་ཡིན་ན་གསལ་བོ་རེད་བ། ཨ་ནི་རྗེ་ཙོང་ཁ་པ་ཁོ་རང་མཚོན་ན་ཁོ་རང་འཁྲུངས། ཨ་ནི་ཡ་ར་དབུས་གཙང་མ་སླེབས་བར་དུ་ཁོ་གི་ས་ཁོ་གི་དེའི་ཁྱིམ་ཚང་ནང་ནས་འཁྲུངས་འཚོ་བ་སྐྱེལ་ཡོད་ཀྱང་ཁོ་རང་ཡ་ར་ངག་རྒྱུན་གྱི་འཚོ་བའི་ནང་ནས་འཚར་ལོངས་བྱུང་བ་ཡིན་ཙང་ཁོ་རང་གི་རྒྱུད་ལ་ར་ཞང་ཞུང་བོན་གྱི་ཤེས་རིག་གམ་ཡང་ན་ང་ཚོ་བོད་རང་གི་ཐོག་མའི་ཤེས་རིག་གི་ཁོར་ཡུག་ནང་ནས་སྙོམས་ལག་བགྱི་བའམ་ཐོག་མའི་ཤེས་རིག་གི་ཤུགས་རྐྱེན་དེ་ཁོ་རང་གི་སེམས་ཁམས་ཆགས་རིམ་གྱི་སྒང་ནས་ར་ཤུགས་རྐྱེན་ཆེན་པོ་བརྒྱ་ཆ་གི་ཕྱེད་ཀ་ཟིན་ཡོད་པའམ་ཡང་ན་ཅིག་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་དེ་རིགས་པས་བརྟག་ན་ཤེས་ཡོང་བ་ཞིག་རེད། དེ་ཡིན་ཙང་ད་ང་ཚོ་འདི་སྒང་འདི་ནས་ང་ཚོ་གི་ཅིག་གྲྭ་ས་ན་ཡོད་པའི་ད་ལྟ་གྲྭ་ས་ན་ཡོད་པའི་དགེ་བཤེས་རྣམ་པ་ཡིན་ན་རེད། མཁས་པ་རྣམ་པ་ཡིན་ན་རེད། འདིའི་གཞུང་གི་ལས་བྱེད་ཡིན་ན་རེད། ཕྱོགས་ག་བ་ཡིན་ན་ཐུགས་རྒྱ་ཡངས་པོ་ཅིག་མིག་རྒྱང་ཡངས་པོ་ཅིག་མིག་རྒྱང་རིང་བོ་ཅིག་གི་སྒང་ནས། བོད་ཀྱི་འབྱུང་ས། བོད་མི་རིགས་འདི་གི་འབྱུང་ས་འབྱུང་ཁུངས་སུ་གྱུར་པའི་བོན་གྱི་ཤེས་རིག་དང་། བོན་འདི་གི་ལྟ་གྲུབ་དང་འཇིག་རྟེན་གྱི་ཆགས་རབས་འདུག་སྟངས་ཀྱི་ལྟ་གྲུབ་དེ། དཔལ་ཡོན་གསར་བའི་ལམ་དུ་འཇུག་མཁན་གྱི་དེའི་ནང་པའི་ལྟ་གྲུབ་འདི་གཉིས་ཀ་ཟུང་འབྲེལ་དུ་འཁྱེར་དགོས་པ་འདི་ཁྱེར་ན་འཁྱེར་དགོས་པ་དོན་ཆེ་ཞིང་ཁྱེར་ན་དོན་ཆེ་ལ། སྙིང་པོ་ཡང་ལྡན་པའི་འདི་གི་དགོངས་པ་འདི་འཁྱེར་ཤེས་པ་ཞིག་དགོས་པ་འདི་གལ་ཆེན་པོ་རེད། མི་སྲིད་གལ་ཆེན་པོ་རེད་བསམ་སོང་། འདི་གཅིག་ད་འདི་སྒང་འདི་ནས་ང་ཚོས་དཔེ་བཞག་ན། གུང་ཐང་སྐུ་ཕྲེང་དྲུག་པ་འཇིགས་མེད་བསྟན་པའི་དབང་ཕྱུག་ཚང་ལྟ་བུ་དང་མཚོན་ན། ད་ང་ཚོ་གཞི་ནས་ང་ཚོ་བོད་ནང་ན་ཡོད་དུས་སྐབས་དེ་ང་རང་ཁོ་རང་ལ་ད་མི་སེར་ཐུག་འདྲིས་འབྲེལ་བ་ཆེན་པོ་ཡོད། ང་རང་ཉིད་ལ་མཚོན་ན་ཐུག་ནས་མ་དོར་བའི་དེ་མོ་གི་མི་ཞིག་དེ་ཡིན་ཙང་གུང་ཐང་རིན་པོ་ཆེ་ཁོང་རང་དཔེ་ཆ་བཞག་ན། བསང་ལབ་རྩེ་སོང་། ལབ་རྩེ་དུ་རླུང་རྟ་བཅོས། བསང་ཕུལ། བསང་ཡིག་བརྩམས། འདི་གང་དེའི་འགྲོ་སྟངས་འདི་ལ་བལྟས་ཡོང་ན། བསང་ཟེར་བའམ་ལབ་རྩེ་བསྟོད་པ། ཡ་གཞི་བདག་བསྐུལ་བ་འདི་ཆ་ཚང་ང་ཚོ་ངག་རྒྱུན་གྱི་སྤྱི་ཚོགས་ཀྱི་འཚོ་བའི་ནང་ནས་རིག་གནས་ཀྱི་འཚོ་བའི་ནང་ནས་མེད་དུ་མི་རུང་བའི་ཆ་ཤས་ཤིག་རེད། དེ་ཡིན་ཙང་ད་སྐྱབས་རྗེ་གུང་ཐང་དྲུག་པ་ཆེན་པོ་ཁོང་ཚོ་མཚོན་ན་ཁོང་འདིའི་ནང་འདི་ནས། ཡ་ཐོག་བོད་རང་གི་ཞང་ཞུང་གི་བོན་གྱི་ཤེས་རིག་དང་ནང་པའི་འགྲོ་སྟངས་འདིའི་གཉིས་ཆ་ཟུང་འབྲེལ་བྱེད་ཀྱི་ཡོད་པ་བྱེད་པའི་ཕྱག་ལེན་གནང་བཞིན་པ་འདི་གསལ་བོ་རེད། གསལ་བོ་རེད། ད་དེ་ཡིན་ཙང་ང་ཚོ་གི་དེ་གྲྭ་ས་ཚོ་ཡིན་ན་ག་རེ་ཡིན་ན་ད་དེ་རིམ་གྱིས་ཅིག་བློ་རྒྱ་ཡངས་པོ་ཅིག་བན་བོན་ཞེས་པ་འདི་གི་ཐ་སྙད་ཁོ་རང་གི་སྒང་ནས་ཅིག་བོད་མི་རིགས་ཀྱི་ཤེས་རིག་འདིའི་ནང་འདི་ནས་ནང་ལོགས་ནས་ཁྱད་པར་ཞེ་དྲག་ཆེན་པོ་ཆེན་པོ་ཁྱད་པར་ཆེན་པོ་འབྱེད་པའི་འདི་འབྱེད་ཀྱི་ཡོད་རྒྱུ་གི་འདི་གི་འདུ་ཤེས་འདི་ཉུང་རུ་བཏང་། བོད་ཀྱི་ཤེས་རིག་འདི་དག་འདིའི་སྒང་ལ་ལོ་རྒྱུས་ཀྱི་བརྒྱུད་རིམ་སྒང་ནས་ཡ་ཐོག་འབྱུང་ས་འབྱུང་ཁུངས་ལྟ་བུའི་བོན་གྱི་ཤེས་རིག་བོད་རིགས་མི་རིགས་ཀྱི་མཚན་ཉིད་རིག་པའི་མཚན་ཉིད་རིག་པ་ཡར་རྒྱས་གཏོང་མཁན་གྱི་ནང་པའི་ལྟ་གྲུབ་ཟུང་འབྲེལ་གྱི་སྒང་ནས་བོད་མི་རིགས་འདི་གི་རིག་གནས་ཀྱི་ཁྱད་ཆོས་མངོན་གསལ་དུ་ཐོན་ཡོད་པ་འདིའི་དགོངས་པ་དང་འཛིན་དགོས་པ་འདི་ཧོན་ད་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ལྷག་པར་དུ་མ་འོངས་འབྱུང་འགྱུར་གྱི་སྐབས་འདི་ནས། ད་ང་རང་ཉིད་ལ་མཚོན་ན་དེ་བོད་ནང་ལ་ཡོད་དུས་སྐབས་དེ་གྲུབ་མཐའ་དེ་བར་རུ་དེ་ལ་དེ་ཅིག་ཁྱད་པར་དེ་འདྲ་ཆེན་པོ་གསལ་བོ་ཞིག་ཡོད་ཡ་དེ་མཐོང་ལ་མ་སོང་ར། དེ་གྲུབ་མཐའ་གི་བར་སོ་སོ་གི་ཁྱད་པར་དེ་འདྲ་དེ་ཤེས་ཡ་ལ་དེ་འདྲ་དགའ་བོ་མེད། གྲུབ་མཐའ་ཟེར་ཡ་འདི་ཅིག་ག་རེ་ལབ་དགོས་རེད། ད་དེ་དེའི་གྲུབ་མཐའ་སོ་སོ་གི་དེ་བླ་མ་དེ་ཁོ་རང་ཚོ་བོད་མི་རིགས་ཀྱི་སྤྱི་དོན་ལ་བསམ་བློ་འཁྱེར་ཤེས་མཁན་ཞིག་ཡིན་ན་མི་རིགས་ཀྱི་ནང་ཁུལ་གྱི་མཐུན་སྒྲིལ་ལ་ཕན་པའི་རྐྱེན་གལ་ཆེན་ཞིག་ཏུ་འགྱུར་འགྲོ་བ་དེ་གསལ་བོ་རེད། ཡང་ན་དེའི་བླ་མ་དེ་ སོ་སོ་གི་ཅིག་སྤྱི་བའི་ཕྱོགས་ལ་བསམ་བློ་མ་འཁོར། སོ་སོ་གི་གྲུབ་མཐའ་ཁོ་ན་ཁོ་ར་བསམ་བློ་བཏང་ཡོང་ན་སྤྱི་བའི་རྩ་དོན་ལ་གནོད་པའི་ཆ་རྐྱེན་ཞིག་ཏུ་འགྲོ་སྲིད་པས། འདི་ང་ཚོ་ལོ་རྒྱུས་ནང་ནས་བསླབ་བྱ་ནང་ནས་ཡོད་ར། ད་མང་པོ་བསྐྱར་ཟློས་མ་དགོས་པ་བྱས། དེ་ཡིན་ཙང་ང་རང་གི་ངོས་ནས་སོ་སོ་སྔ་མ་ཡིན་ན་གྲྭ་བ་བྱས་མྱོང་མེད། དེ་ཡིན་ཙང་ཅིག་སློབ་གྲྭ་གི་སྒང་ནས་བརྒྱུད་ཡོང་། ཨ་ནི་དེའི་སྒང་དེ་ནས་སྐྱེས་བུ་དམ་པ་མང་པོ་ཅིག་ཞལ་གསུང་གི་བདུད་རྩི་མང་པོ་ཐོབ་མྱོང་ཙང་། ད་ནང་པའི་ལྟ་གྲུབ་མཛད། བོད་མི་རིགས་ཀྱི་ལོ་རྒྱུས་མཛད། ཞང་ཞུང་གི་ཤེས་རིག་གི་དེའི་བརྒྱུད་རིམ། ཤེས་རིག་གི་དེའི་སྐོར་གྱི་ངོས་ཟིན་དེ་ཆ་ཚང་ཅིག་ཟུང་འབྲེལ་དུ་ཁྱེར་ཏེ་རང་གི་མི་ཚེ་སྐྱེལ་ཡོང་གི་ནོ་འདི་འདྲ་ཞིག་གི་མི་ཞིག་ཡིན། དེ་ཡིན་ཙང་འདིའི་སྒང་དུ་བན་དང་བོན་ཟེར་བའི་ཐ་སྙད་འདིའི་སྒང་འདི་ལ་སོ་སོ་ཅིག་དོ་སྣང་སྤྲད་ཡ་ལ་དཔེ་འདོད་པ་དེ་འདྲ་ཞེ་པོ་ཆེན་པོ་མེད། དེ་གཅིག་རེད། ད་མ་འོངས་པ་ལ་བལྟས་ཡོང་ན། མ་འོངས་པ་ལབ་དུས་ཙམ་པ་ད་ང་ཚོས་མང་པོ་ལབ་དགོས་ཀྱི་མ་རེད། བན་བོན་མ་ཟད་ད་ང་ཚོས་གོང་ས་སྐྱབས་མགོན་ཆེན་པོ་གི་གསུང་དང་ཐུགས་དགོངས་སྒང་ནས་ང་ཚོ་གསལ་བོ་ཧ་གོ་ཡོང་གི་ཡོད་རེད། བན་བོན་གྱི་ཤེས་རིག་གཅིག་བསླབ་ནས་མ་ཟད་དེ་ལས་ཐག་རིང་པོ་བརྒལ་ཏེ་ནུབ་ཕྱོགས་ཀྱི་ཚན་རིག་དང་དེང་རབས་ཀྱི་ཚན་རིག་ད་ང་ཚོའི་གྲྭ་ས་ཁག་ནས་གདན་ས་ཁག་ནས་སྦྱངས་ཡིན་དུས། ལས་གཞི་དེ་བཙུགས་ཡོང་གི་ཡོད་རྒྱུ་དེ་རེད། དེ་ཆ་ཚང་གི་མཐོང་དགོས་གི་རེད། དེ་གི་ག་ཚད་མཚོན་གི་འདུག་དམིགས་རྒྱང་དང་ཐུགས་རྒྱང་ག་རེ་ཅིག་སྐྱེ་གི་འདུག་མི་རིགས་འདི་གི་སྤྱི་ཡི་སྤྱི་དོན་ལ་ཤུགས་རྐྱེན་ག་རེ་ཡོང་གི་འདུག་འདི་ལ་འཕྲལ་དང་ཡུན་གྱི་ཕན་བདེ་ལ་ག་རེ་སྤྲད་ཡོང་གི་འདུག་འདི་ལ་བསམ་བློ་ཅུང་ཟད་ཅིག་འཁོར་བ་ཡིན་ན། བན་བོན་ཟེར་བའི་ཅིག་གུ་དོག་པའི་བསམ་བློ་དེ་རིམ་གྱིས་མེད་འགྲོ་བ་ཆགས་སྲིད་ཀྱི་རེད་བསམ། དེ་ད་ཅིག་ད་རེས་འདི་སྔ་མ་གི་ང་ཚོ་གི་དྲ་གྲོགས་དེ་དྲི་བ་འདོན་མཁན་དེ་ལ་ཅིག་ལན་ཅིག་མ་སོང་ན་ཅིག་བསྐྱོན་པའི་དེ་ཚིག་དེ་འདྲ་ཞིག་བྱས། ད་དེ་རིང་ད་རེས་འདི་གི་ཚན་པ་གཉིས་པ་མ་འདི་ད་དངོས་གཞི་རེད་ཤག་དངོས་གཞི་རེད། ད་འདི་ནང་ནས་སྔ་མ་ང་ཚོས་ད་འདིའི་བརྗོད་གཞི་སྒང་ནས་རྗེ་ཙོང་ཁ་པ་ཆེན་པོ་དང་བོད་ཀྱི་ཉེ་རབས་སྤྱི་ཚོགས་ཟེར། ཉེ་རབས་ལོ་རྒྱུས་རེད། ད་དེ་འདྲ་ལབ་གི་ཡོད་རེད། དེ་ཡིན་ཙང་སྔ་མ་གི་ཚན་པ་གཉིས་ཀྱི་ནང་ད་ངས་ཅིག་སྤྱི་ཡི་ཆ་ནས་རྗེ་ཙོང་ཁ་པ་ཆེན་པོ་དང་བོད་ཀྱི་མཁན་པོའི་བོད་ཀྱི་ལོ་རྒྱུས་དང་། ཨ་ནི་ཡང་ན་བོད་ཀྱི་ཉེ་རབས་ཀྱི་སྤྱི་ཚོགས་སྒྲིག་གཞི་གི་སྒང་ནས་དེའི་ཁོང་གི་མཛད་པ་འཕྲིན་ལས་ཀྱི་ཤུགས་རྐྱེན་མདོར་བསྡུས་རགས་བསྡུས་རགས་བསྡུས་ཙམ་ཞིག་བླངས་པ་རེད། ད་དེ་རིང་ནས་ཚན་པ་འདི་ནས་བཟུང་སྟེ་ང་ད་ཅིག་ག་རེ་ལབ་དགོས་རེད། བྱེ་བྲག་གི་ཅིག་རིག་ཚན་གྱི་བྱེ་བྲག་ངོས་སྒང་ལ་བབས་ཏེ་ཅིག་གླེང་ན་བསམ་སོང་། དེ་རིང་ངས་འདི་ནས་ད་ཅིག་ག་རེ་ལབ་དགོས་རེད། རྗེ་ཙོང་ཁ་པ་ཆེན་པོ་གི་དེའི་མཚན་ཉིད་རིག་པའི་གི་ཤུགས་རྐྱེན་དེ་ད་དེང་རབས་ཀྱི་སྤྱི་ཚོགས། ནུབ་ཕྱོགས་ཀྱི་སྤྱི་ཚོགས། མཁས་པ་འགའ་རེ་གིས་རྗེ་ཙོང་ཁ་པ་གི་དགོངས་པ་དེ་ཕྱོགས་ག་རེ་ཚད་ག་ཞིག་ག་རེ་ཟིག་འཛིན་གི་འདུག་ཁོང་རང་ཚོ་གི་རྗེ་ཙོང་ཁ་པ་གི་དེའི་མཛད་རྗེས་དང་། དེའི་ཕྱོགས་དགོངས་པ་དེ་བ་ལ་ཅིག་གདེང་འཇོག་ཚད་ག་རེ་ཞིག་ལ་འཇོག་གི་འདུག་དེའི་སྐོར་དེ་རིམ་པ་གཅིག་བྱས། དེ་ནས་ང་རང་ཉིད་ཀྱི་དེ་ག་རེ་ལབ་དགོས་རེད། རྗེ་རིན་པོ་ཆེ་གི་མཚན་ཉིད་རིག་པའི་དགོངས་པ་དང་ནུབ་ཕྱོགས་ཀྱི་ད་མཚན་ཉིད་སྨྲ་བའི་གཏེ་བོ་ལབ་དགོས་ར། མཚན་ཉིད་སྨྲ་བའི་དཔེ་མི་སྣ་གལ་ཆེན། ད་ཧེ་གེལ་དང་ད་ཁར་མར་ཁི་སི། འདི་གཉིས་ཆ་ལོ་ཅིག་བསྡུར། འདི་གཉིས་ཆ་གི་སྒང་ནས་ཁོ་རང་ཚོ་གི་མཚན་ཉིད་རིག་པའི་ལྟ་གྲུབ་ཟེར་བ་འདི་རྗེ་ཙོང་ཁ་པ་ཆེན་པོ་དང་བསྡུར་ཡོང་ན། ཁོ་རང་ཚོ་གི་འཐུས་ཤོར་བྱུང་ཡོད་རྒྱུ་གི་ཤུགས་རྐྱེན་དེ་ད་ལྟའི་དེང་རབས་ཀྱི་འཛམ་གླིང་གི་སྤྱི་ཚོགས་ཀྱི་ཁ་ཕྱོགས་འདི་ཚད་ག་འདྲ་ཞིག་ལ་བསྒྱུར་འདུག་རྗེ་ཙོང་ཁ་པ་ཆེན་པོ་གི་དེའི་མཚན་ཉིད་རིག་པའི་དགོངས་པ་དེ་སྐད་དེ་འཛམ་བུའི་གླིང་གི་འདིའི་ནང་དུ་ནས་དབྱིན་ཇིའི་སྒང་ནས་ཧེ་གེལ་དང་མར་ཁེ་སི་མ་བྱུང་གོང་ནས། མ་སླེབས་གོང་ནས་འཛམ་བུའི་གླིང་གི་དབྱིན་ཇིའི་འཇིག་རྟེན་འདིའི་ནང་ལ་ཁྱབ་ཡོད་ན། ད་ ད་ད་ལྟའི་འཛམ་གླིང་གི་སྤྱི་ཚོགས་ཀྱི་དེའི་ཕྱི་དངོས་པོའི་བདེ་སྐྱིད་དང་ནང་སེམས་ཀྱི་བདེ་སྐྱིད་ཡ་བྲལ་དུ་ཕྱིན་པའི་འཇིག་རྟེན་གྱི་འཁོར་ཕྱོགས་འདི་འདྲ་ཞིག་ཡོང་སྲིད་ཀྱི་མ་རེད་དེ། ང་རང་གི་ངོས་ནས་སྤྱི་ཚོགས་རིག་པའི་ངོས་ནས་འདི་འདྲ་ཞིག་མཐོང་སོང་། དེ་ཡིན་ཙང་ངས་འདིའི་སྐོར་ལ་ད་ཅིག་བོད་ཀྱི་སྤྱི་ཚོགས་རིག་པའི་གི་རྨང་གཞི་འཛུགས་དགོས་ཙང་། ད་བོད་ཀྱི་སྤྱི་ཚོགས་རིག་པ་འཛུགས་ཡ་འདི་ལ་བོད་རང་ང་མཚོན་ན་འདི་མཚན་ཉིད་རིག་པའི་རྨང་གཞི་ག་ཚད་འདུག་ཟེར། ད་འདི་འདྲ་ཞིག་གི་ཚན་པ་ཞིག་བྲིས་ཡོད། འདི་ཐོག་མར་ངས་འདི་ཅིག་ག་ལེ་ཞིག་མར་ཅིག་ཀློག་ཨ་ནི་ཀློག་བྱས་ནས་ད་མར་ཀློག་ནས་རྗེས་ལ་ད་སོ་སོ་གི་ཁྲིད་སྟོན་དུ་ཅིག་གང་དྲན་ཚོད་དུ་ཅིག་བླངས་ན་བསམ་སོང་། དེ་སྒང་འདི་ནས་ཅིག་བླངས་ན་ང་རང་ཚོ་ལ་དོན་ཆེན་པོ་ཡོད་རྒྱུ་རེད་དེ་བསམ་སོང་། དེ་བྱས། ད་ངས་འདི་དེ་མར་རིམ་གྱིས་ག་ལེ་ཞིག་ཅིག་ཀློག་གི་ཡིན། ད་ཡང་སྒྲ་གདངས་ཀྱི་སྒང་ནས་འདིའི་བར་དེ་རེད། ཕ་རོལ་འདི་བ་ལ་ཅིག་ང་ཚོ་དབུས་གཙང་ཡིན་ན་འདྲ། ད་ཅིག་གཞན་དག་གི་ཅིག་ཧ་མ་གོ་བ། སྒྲ་གདངས་ཀྱི་སྒང་ནས་ཧ་མ་གོ་བ་དེ་འདྲ་བྱུང་ན་སོ་སོ་གི་འཁྲིས་ན་ཡོད་རྒྱུ་གྲོགས་པོ། ཁོ་རང་ཚོ་ཅིག་ཕན་ཚུན་ཅིག་དྲི་བ་འདྲ་དྲིས་དེ་བྱས་ན་གསལ་བོ་ཆགས་ཀྱི་རེད་བསམ་གྱི་འདུག་ད་ཞེ་དྲག་ཞེ་དྲག་ཨེ་འདྲ་རྒྱུ་མཚན་ག་རེ་ལ་ཞེ་དྲག་ཁྱད་པར་དེ་འདྲ་ཆེན་པོ་ཡོད་མ་རེད། ད་ངས་འདི་ཅིག་ག་ལེ་ཞིག་ཅིག་ཀློག་བྱ། ཀློག་པའི་རྗེས་ལ་ད་ང་ཚོ་ངས་ཅིག་རིམ་གྱིས་ཅིག་བླངས་ན་བསམ་སོང་། ཨེ་བདེ་ཅིག་ཞུ། ད་བོད་ཀྱི་མཚན་ཉིད་རིག་པའི་ནང་དངོས་གཙོ་སྨྲ་བ་དང་སེམས་གཙོ་སྨྲ་བའི་རྨང་གཞི་ག་ཚོད་ཡོད་པ་རྟོགས་རྒྱུ་ན། བོད་ཀྱི་སྤྱི་ཚོགས་རིག་པའི་རྨང་རྡོ་འཇོག་ཐུབ་མིན་གྱི་སྔོན་འགྲོར་སོང་ཡོད་པས། དངོས་གཙོ་དང་སེམས་གཙོ་ཡི་དབྱེ་མཚམས་འབྱེད་བྱེད་ཀྱི་གཞི་རྩ་གང་ཡིན་ངོས་ཟིན་རྒྱུ་གལ་གནད་ཤིན་ཏུ་ཆེ་ཞིང་། སྔར་གྱི་དངོས་གཙོ་རྩོད་སྒྲུབ་སྨྲ་བའི་དགོངས་པའི་ཚད་མཚམས་དང་དེའི་བཀག་རྒྱ་རྟོགས་པ་དང་། སེམས་གཙོ་སྨྲ་བའི་དུས་སུ་བཞག་པའི་ལྟ་གྲུབ་འགའ་ད་ལྟའི་ཚན་རིག་གིས་དངོས་གཙོ་ཡིན་པར་སྒྲུབ་པའི་ཞིབ་འཇུག་གྲུབ་འབྲས་གསར་བ་མང་བོ་སླེབས་པ་དང་ལྷན། རང་རེའི་འཇིག་རྟེན་འབྱུང་བ་ལྔས་གྲུབ་པར་འདོད་པའི་དགོངས་པ་དང་། རྟེན་འབྱུང་རིག་པའི་ལྟ་གྲུབ་དང་སྣང་སྟོང་དབྱེར་མེད་ཀྱི་དགོངས་པ། བདེན་གཉིས་ཀྱི་རྣམ་གཞག་གི་རྩོད་སྒྲུབ་དངོས་གཙོ་སྨྲ་བའི་དགོངས་པ་མཐར་ཐུག་ཡིན་པར་འཛམ་གླིང་མཁས་པའི་རྩེ་ཕུད་དག་གིས་བཞེད་བཞིན་པ་ཤིན་ཏུ་གསལ། ད་དབྱིན་ཡིག་ཏུ་བྲིས་པའི་འཛམ་གླིང་སྤྱིའི་མཚན་ཉིད་རིག་པའི་ལོ་རྒྱུས་ཟེར་ཡ་འདིའི་ནང་ད་སྐུ་ཞབས་ཝེ་བར་ཐན་ད་འདི་ནང་ཐུ་ནར་ཟེར་ཡ་འདི་རྣམ་པ་གཉིས་ཀྱིས་བོད་ཀྱི་ནང་པའི་མཚན་ཉིད་རིག་པ་ཞེས་པའི་དེབ་ཅིག་བྲིས་འདུག་དེ་མ་ཟད། ཌུག་ཝོར་སི་ཟེར་འདིས་བྲིས་ཏེ་2019ལོ་དཔར་དུ་བསྐྲུན། འདི་དེབ་འདི་གཉིས་ཆ་ལོ་གོང་བསྒྲིགས་ཏེ་བལྟས་ན། ཀུན་རྫོབ་བདེན་པ་དང་བདེ་སྐྱིད་ཀྱི་ངོ་བོ་བཙལ་སྟངས་གཞི་མཐུན་དུ་གྲུབ་ཡོད་ལ། དོན་དམ་བདེན་པ་བརྟག་ཚུལ་ལ་ཁྱད་པར་ཆེན་པོ་ཆེ་ཞིང་། གྲུབ་མཐའ་སོ་སོའི་བདེན་གཉིས་གཅིག་གྱུར་དུ་བརྟག་ཚུལ་དང་དགོངས་ཚུལ་དུ་ནུབ་ཕྱོགས་མཚན་ཉིད་རིག་པའི་མངོན་ཆེ་ཡོད་ས་ཡང་འདུག་འཇིག་རྟེན་ཐུན་མོང་བའི་མཚན་ཉིད་རིག་པ་དང་རང་རེའི་མཚན་ཉིད་རིག་པའི་བར་གྱི་གཞི་མཐུན་དང་ཁྱད་པར། ནུབ་ཕྱོགས་པའི་མངོན་ཆེ་ཡོད་འདུག་ས། དེའི་གསལ་ཐག་ཆོད་ཚེ་རང་རེའི་སྤྱི་ཚོགས་རིག་པ་འཛུགས་བྱེད་ཀྱི་རྨང་གཞི་ངོས་འཛིན་དེ་འཕྲལ་ཕུགས་བརྟན་པ་ཞིག་ཏུ་ཆགས་ཐུབ། སྐུ་ཞབས་ཝེ་བར་ཐན་དང་ཐུ་ནར་རྣམ་གཉིས་ཀྱིས་མཚན་ཉིད་རིག་པའི་ལོ་རྒྱུས་སུ་བདེ་སྐྱིད་ཅེས་པའི་མཚན་ཉིད་དང་གོ་དོན་ལོ་1000གི་སྔོན་ནས་ད་ལྟའི་བར་བཤད་པ་གལ་གནད་ཅན་ཞིག་ཏུ་བཟུང་སྟེ། ལྟ་གྲུབ་དང་རྩོད་པ་སྣ་ཚོགས་རབ་དང་རིམ་པ་བྱུང་ཞིང་། ནུབ་ཕྱོགས་རྒྱལ་ཁབ་མང་ཆེ་བས་དངོས་གཙོ་གཞི་བྱས་ཏེ་བདེ་སྐྱིད་ཀྱི་འཚོ་བར་བསྙེགས་པ་དང་སྙེག་བཞིན་པ་ལགས་ན། ད་ལྟ་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་ལ་བརྟགས་ན། བདེ་སྐྱིད་ཅེས་པ་དངོས་པོའི་ཆ་རྐྱེན་ཁོ་ན་འཛོམས་པ་ཙམ་གྱིས་མི་འོང་བ་བདེན་པར་བསྒྲུབས་ཤིང་། བདེ་སྐྱིད་ཅེས་པ་སེམས་ལ་རག་ལས་ཡོད་པ་རྟོགས་ཏེ། ཐབས་ཤེས་སྣ་ཚོགས་འཐེན་བཞིན་པའི་སྒང་ལ་འཁེལ་འདུག་རྒྱུ་འབྱོར་དངོས་སྟོབས་ཀྱི་བདེ་སྐྱིད་དང་སེམས་ཀྱི་མྱོང་གྲུབ་བདེ་སྐྱིད་གཉིས་ཀྱི་མཐའ་སྤངས་ཏེ། བདེ་སྐྱིད་ཅེས་པ་ནི་དེ་གཉིས་ཟུང་འབྲེལ་གྱི་འབྲས་བུ་ཞིག་ཏུ་ངོས་ཟིན་རྒྱུ་ཤིན་ཏུ་གལ། དབུ་མ་འཇུག་པ་ལས། སེམས་ཉིད་གཅིག་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་ཀུན། འགྲོ་བ་མ་ལུས་ལས་ལས་སྐྱེ་བར་གསུངས། སེམས་སྤངས་ནས་ནི་ལས་ཀྱང་ཡོད་མ་ཡིན། ཞེས་གསུངས་པ་ལས་ཀྱང་ གསུང་བ་ལས་གསུང་བས་ལུས་དང་སེམས་བར་གྱི་རྩོལ་སྒྲུབ་འབྲེལ་བ་བསྟན་ཞིང་སེམས་ཀྱི་འཆར་སྒོ་བྱེད་པའི་ལུས་ངག་ཡིད་གསུམ་གྱི་ལས་སུ་བསྟར་ཏེ་སྣོད་བཅུད་སྣ་ཚོགས་སུ་བཀོད་པར་དགོངས་པའང་དེང་རབས་སྤྱི་ཚོགས་སེམས་ཁམས་རིག་པའི་དགོངས་པ་དང་གཉིས་སུ་མ་མཆིས། ནང་པའི་ལྟ་གྲུབ་གཙོ་བོ་བྱས་པའི་བོད་ཀྱི་མཚན་ཉིད་སྨྲ་བའི་མཁས་པ་རབ་དང་རིམ་པ་རིམ་པས་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཚེ་སེམས་དང་སེམས་གྱུར་ཕྱིར། བདེ་བ་དང་བདེ་བའི་རྒྱུ་བཅས་དང་ལྡན་པར་འགྱུར་ཕྱིར། སེམས་དང་སེམས་བྱུང་གི་རྣམ་གཞག་ནས་དབུ་བཙུགས་ཏེ་བདེ་བའི་ངོ་བོ་དང་རྒྱུ་བརྟག་དཔྱད་དང་། རྒྱུ་ལ་བརྟག་དཔྱད་དང་། འདུས་བྱས་ཀྱི་ཆོས་རྣམས་སྐྱེ་བ་ལ་རྒྱུ་དང་རྐྱེན་ཚོགས་དགོས་ཤིང་དེ་དང་དེ་དག་སྐྱེད་བྱེད་ཀྱི་རྒྱུ་དྲུག་རྐྱེན་བཞི། དེ་དག་གི་སྐྱེད་པའི་འབྲས་བུ་ལྔ་རྣམས་མདོ་སྡེ་དག་ལས་ལེགས་པར་གསུངས་པའི་རྗེས་སུ་འབྲངས་ཏེ་ཞིབ་མོར་བཤད་པ་མངོན་པ་གོང་མའི་ལུགས་སྲོལ་ཡིན་ནོ་ཞེས་ཡང་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གིས་འདི་གི་ཤེས་བྱ་ཀུན་ཁྱབ་སོགས་ན་ཤིན་ཏུ་གསལ་བོ་ཞིག་རེད་གསུངས་འདུག་ད་འདི་ངས་ཅིག་བསྐྱར་ཟློས་མང་བོ་བྱེད་མ་དགོས་ཞེས་འདི་ནང་ནས་འདི་འདྲ་ཞིག་ཐད་ཀར་དུ་དྲངས་ཡོད་ད་རེད། འདུས་བྱས་ཀྱི་དངོས་པོ་རྒྱུ་ནོར་ལོངས་སྤྱོད་བདེ་སྐྱིད་ཀྱི་རྩ་བར་དགོངས་མེད་པར་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་མཐར་ཐུག་གི་བདེ་བར་འདོད་པའི་བོད་ཀྱི་སྤྱི་ཚོགས་ཕྱོགས་འདིར་འཁོར་ཏེ་མི་ལོ་900་ལྷག་ཕྱིན་ཀྱང་། མི་མང་གི་ཉིན་རེའི་འཚོ་བའི་ནང་ལུས་སྟོབས་གསོ་བྱེད་ཀྱི་རྒྱུ་འབྱོར་དངོས་གྲུབ་ཀྱི་ཆ་རྐྱེན་མེད་པར་སེམས་ཁོ་ནའི་བདེ་སྐྱིད་སླེབས་མི་ཐུབ་པའང་མངོན་སུམ་དུ་སྣང་། བདེ་སྐྱིད་ཀྱི་གཞི་དངོས་པོའི་ཆ་རྐྱེན་ཁོ་ནར་གྱུར་པ་དང་སེམས་ངོ་ཁོ་ནར་གྱུར་པ་མཐའ་གཉིས་སུ་ལྷུང་ཡོད་པ་གསལ་ཞིང་། སྔ་མའི་དེ་བསྟུན་གྱི་མཚན་ཉིད་རིག་པ་གསར་བ་འཛུགས་ཐུབ་མེད་ལ་ཕྱི་མས་ཀྱང་དེ་བསྟུན་གྱི་མཚན་ཉིད་རིག་པ་འཛུགས་ཐུབ་མེད། འཕྲལ་ཡུན་གཉིས་ཀར་ཕན་པའི་བདེ་སྐྱིད་ཀྱི་ལམ་ཁར་ལམ་སྟོན་བྱེད་ཐུབ་པའི་མཚན་ཉིད་རིག་པའི་འཛུགས་སྐྲུན་ཤིན་ཏུ་ཉག་ཟེར། ད་ལྟ་ང་ཚོ་ད་འཛམ་གླིང་སྤྱི་ན་ཚ་ང་ཚོ་བོད་ན་ཚ་འདི་གཉིས་ཆ། སྤྱོད་ལམ་བཞིའི་ཆ་རྐྱེན་དང་དེ་འབྲེལ་ཤེས་བྱ་དང་སེམས་ཀྱི་བདེ་སྐྱིད་དང་འབྲེལ་བའི་ཤེས་བྱ་རྣམ་གཞག་ཟུང་འབྲེལ་དུ་རང་རེའི་འཇིག་རྟེན་འབྱུང་གི་ལྟ་བ་བསྒྱུར་ཏེ་བཤད་ན་འཛམ་གླིང་འདིར་བདེ་སྐྱིད་འཚོལ་སྟངས་ཀྱི་ཐད་ལ་བྱས་རྗེས་ཆེན་པོ་འཇོག་ཐུབ་པའི་སྲོལ་མཆིས། སྤྱི་ཚོགས་ཀྱི་འཕེལ་ཕྱོགས་ཀྱང་ལུས་བདེ་སེམས་སྐྱིད་ཡིན་དགོས་པས་འདི་མཚན་ཉིད་རིག་པ་དང་སྤྱི་ཚོགས་རིག་པའི་བར་གྱི་མཐུན་མཚམས་ཤིག་ཏུ་ཡིན་པ་ཤེས་པར་བྱ་སྟེ། ད་འདི་ངས་རང་ངོས་ནས་རྟོགས། རང་ངོས་ནས་རྟོགས། ད་འདི་མཚན་ཉིད་རིག་པ་དང་སྤྱི་ཚོགས་རིག་པའི་གི་མཐུན་མཚམས་གལ་ཆེན་ཞིག་ཏུ་མཐོང་སོང་། གལ་ཆེན་ཞིག་ཏུ་མཐོང་སོང་། ཡང་འདི་སྐུ་ཞབས་ཏུའུ་ཁུ་ཝར་སི་ལགས་ནས་ད་བོད་ཀྱི་མཚན་ཉིད་རིག་པའི་བྱས་རྗེས་གླེང་སྐབས་སུ་དབུ་མའི་དགོངས་པ་འཕགས་ཡུལ་ནས་དྲངས་པ་བདེན་ཡང་བོད་ཀྱི་མཁས་པ་རབ་དང་རིམ་པས་བརྟག་དཔྱད་རྣམ་སྨིན་དུ་མཛད་དེ། ཆོས་ཀྱི་དེ་ཉིད་དབྱེ་ཞིབ་དང་བདེན་གཉིས་ཀྱི་རྣམ་གཞག་ཡར་རྒྱས་ཆེན་པོ་བཏང་ཞིང་། སྔར་སེམས་ཙམ་པ་བས་སེམས་ཀྱི་སྣང་བ་ཁོ་ན་དབྱེ་ཞིབ་ཀྱི་འགྲོ་སྟངས་དེ་བོད་ཀྱི་མཁས་པའི་རྣམ་དཔྱོད་ཀྱི་ངར་ཁར་བརྡར་ཏེ་བལྟོས་བཅས་དང་། རྟོག་བཅས་ཀྱི་དངོས་ཡོད་ཤེས་བྱར་ངོས་འཛིན་ཡར་རྒྱས་དང་། བྱས་རྗེས་འདི་གཉིས་ཀྱིས་ནང་པའི་ལྟ་གྲུབ་དང་དེའི་ལག་ལེན་ཚད་མཐོ་ཚད་གསར་བ་ཞིག་ཏུ་བསྐྱལ་ཅིང་། བོད་ཀྱི་སྔ་རབས་པའི་ཞལ་འདུས་དེ་དག་གཞི་གྲུབ་སྨྲ་བ་དང་། གཞི་གྲུབ་སྨྲ་བ་ཟེར་བ་འདི་ལ་ཅིག་ཨོན་ཐོ་ལོ་ཇི་ཟེར་གི་འདུག་སྣང་ཚུལ་སྨྲ་བ་ཟེར་ཡང་འདི་ཕེ་ནོ་མེ་ནོ་ལོ་ཇི་ཟེར་གི་འདུག་རིག་ཚན་ལ་བྱས་རྗེས་ཆེན་པོ་བཞག་པར་མ་ཟད། དེང་རབས་གནད་དོན་བརྟག་དབྱེ་ལ་གཞུང་ཁུངས་འགྲན་ཟླ་བྲལ་ཞིང་རྩ་ཆེ་བའི་རིགས་ལམ་གསར་བ་བསྣན་པ་དང་། འཛམ་གླིང་གི་མཚན་ཉིད་རིག་པ་ཇེ་ཕྱུག་ཏུ་བཏང་བར་མ་ཟད། འཛམ་གླིང་དེང་རབས་གཞི་གྲུབ་སྨྲ་བ་དང་སྣང་ཚུལ་སྨྲ་བ་དང་། བོད་ཀྱི་མཚན་ཉིད་རིག་པའི་གྲུབ་འབྲས་གཉིས་ཀྱི་བར་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ལྟ་བུའི་འབྲེལ་བ་གྲུབ་སོང་ཞེས་དགོངས་ཤིང་། ཚན་རིག་འདི་གཉིས་ནི་སྤྱི་ཚོགས་རིག་པའི་གཞི་རྟེན་གལ་ཆེན་གཉིས་ཡིན་པས། རིག་ཚན་དེ་གཉིས་དང་རང་རེའི་བདེན་གཉིས་ཀྱི་རྣམ་གཞག་བར་གྱི་འབྲེལ་བ་ནམ་མཁའ་གཡའ་དག་པ་ལྟ་བུ་ཞིག་བྱུང་ན། གནའ་དེང་ཕྱི་ནང་ཟུང་འབྲེལ་གྱི་དགེ་མཚན་སྣ་ཚོགས་མཆིས་ཤིང་། རང་རེའི་སྲོལ་རྒྱུན་མཚན་ཉིད་རིག་པའི་ལྟ་གྲུབ་དེང་རབས་སྤྱི་ཚོགས་དཔྱོད་བྱེད་ཀྱི་རིག་པ་ཞིག་ཏུ་འགྱུར་རྒྱུར་ཡང་ཕན་རླབས་ཤིན་ཏུ་ཆེའོ་ཟེར། དབུ་མ་ཐལ་འགྱུར་བའི་ལུགས་སུ་དེ་གཉིས་ངོ་བོ་ཐ་དད་དུ་འཛིན་ཚུལ་ནི། བདེན་གཉིས་ཀྱི་ངོ་བོ་ཐ་དད་དུ་འཛིན་ཚུལ། བདེན་གཉིས་བདེན་སྟོང་དུ། བདེན་སྟོང་དབྱེར་མེད། བདེན་སྟོང་དུ་ངོ་བོ་དབྱེར་མེད་པའི་ངོ་བོ་གཅིག་ལ། རང་རང་གི་ལྟོས་གཞིའི་ལྡོག་ཆ་ནས་ཐ་དད་པ་ཡིན་པ་ཞི་བ་དང་མི་རྟག་པ་ལྟ་བུ་སྟེ། དེ་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱང་མེད་པ་མི་འབྱུང་བའི་བདག་གཅིག་ བདག་གཅིག་འདྲེས་གྲུབ་པ་ཞེས་པ་དང་མི་རྟག་པ་ལྟ་བུ་ཞིག་བཞེད་པ་སྤྱི་ཚོགས་ཞིབ་འཇུག་གི་སྐབས་སུ། མཚན་ཉིད་རིག་པ་བ་ཞིག་ཡིན་ན་བདེ་སྐྱིད་དང་བདེ་སྐྱིད་ཀྱི་ལྷན་ཅིག་བྱེད་རྐྱེན་དང་བདག་རྐྱེན་དང་དེ་དག་གནས་བྱེད་ཀྱི་རྨང་གཞི་གང་ཡིན་དབྱེ་ཞིབ་ཞིབ་འཇུག་སོགས་མ་བྱས་གོང་། གསལ་ཐག་ཡང་མ་ཆོད་པའི་ངང་བདེ་སྐྱིད་གླེང་བ་དེའང་མང་མང་ལོག་ལམ་དུ་འཁྲིད་བྱེད་ཀྱི་ལྟ་བ་ཞིག་ཏུ་འགྱུར་ཉེན་ཆེ་བས། དངོས་གཙོ་སྨྲ་བ་དང་སེམས་གཙོ་སྨྲ་བ་གཉིས་ཀྱང་མཐའ་གཉིས་སུ་ལྷུང་འདུག་པ་གསལ་བོར་རྟོགས་པའི་མོད་ལ། དེ་གཉིས་ཟུང་འབྲེལ་གྱི་ཚད་ཐུབ་ལྟ་གྲུབ་ཅིག་འཛམ་གླིང་སྤྱིར་མཁོ་གལ་ཆེ་བར་མ་ཟད། ལྷག་པར་དུ་བོད་ཀྱི་སྤྱི་ཚོགས་འཕེལ་ཕྱོགས་ལ་ལྷག་ཏུ་བསྙེགས་པའི་འཇིག་རྟེན་རྩོད་སྒྲུབ་དང་རྟེན་འབྱུང་གི་ལྟ་བ་ཟུང་འབྲེལ་ངང་རང་ལུགས་སུ་སྒྲུབ་པའི་ལྟ་གྲུབ་ཅིག་མེད་ན་སྤྱི་ཚོགས་འཕེལ་རྒྱས་ཀྱི་ཁ་ཕྱོགས་གཏན་འཁེལ་དཀའ་རེད། ད་ནུབ་ཕྱོགས་པའི་དངོས་གཙོའི་མཐའ་དང་གངས་ཅན་པའི་སེམས་གཙོའི་མཐའ། དེ་གཉིས་ཀ་མ་ཡིན་པའི་མཐའ་བཅས་སོ་སོར་འཕྲད་བཞིན་པའི་དཀའ་ངལ་རེ་རེ་ལྟ་གྲུབ་ཀྱི་འབབ་ཕྱོགས་ཐ་དད་པ་རེ་མཆིས་པ་སྨོས་མ་དགོས་ཤིང་། བོད་ཀྱི་སྤྱི་ཚོགས་རིག་པར་མཁོ་བའི་ལྟ་གྲུབ་དེ་ནི་སྤྱི་ཚོགས་ཀྱི་བདག་པོར་ལུས་དང་འབྲེལ་བའི་ཕྱིའི་འཇིག་རྟེན་དང་སེམས་དང་འབྲེལ་བའི་ནང་གི་འཇིག་རྟེན་གཉིས་ཡོད་པས། དེ་ནི་ཡ་བྲལ་འགལ་སྤངས་སུ་འཇོག་མི་འོས་པ་བཞིན་དུ་དངོས་གཙོ་དང་སེམས་གཙོ་གཉིས་ཕན་ཚུན་གྲོགས་སུ་འཁྱེར་བའི་རྩོད་སྒྲུབ་ཟུང་འབྲེལ་དུ་འཁྱེར་དགོས་པ་ལས། དོན་དམ་དུ་དངོས་གཙོ་མཐའ་གཅིག་དང་སེམས་གཙོ་མཐའ་གཅིག་ཏུ་འཇོག་ཐབས་མེད་སོ། དེ་གཉིས་བསམ་བློ་དེ་སྤྱི་ཚོགས་ནང་བྱུང་ཡོད་མེད་དང་། སྤྱི་ཚོགས་དང་འབྲེལ་བའི་བསམ་བློ་གཞན་ཡོད་མེད། བསྡོམས་ན་བོད་ཀྱི་སྤྱི་ཚོགས་ཡར་རྒྱས་འགྲོ་ཕྱོགས་ལ་བསམ་བློ་རིགས་ག་ཚོད་མཆིས་པ་སོགས་ཀྱི་རྒྱུས་མངའ་སྔོན་འགྲོར་ཆགས་ཡོད་ཟེར། ད་འདི་ཡིན་ཡིན་ད་ཡིན། འདིའི་ནང་ནས་བོད་ཀྱི་སྤྱི་ཚོགས་རིག་པ་གི་འཛུགས་བྱེད་ལ་འདི་མཚན་ཉིད་རིག་པའི་རྨང་གཞི་གི་འདི་སྔོག་དགོས་པ་ཆགས་ན། ད་འདི་དང་འདི་ལྟ་བུ་གནད་འགག་ཏུ་ཆགས་འདུག་གནད་འགག་ཏུ་ཆགས་འདུག་འཇིག་རྟེན་ཐུན་མོང་གི་སྤྱི་ཚོགས་ཚན་རིག་ཅིག་ཏུ་ཆགས་ཡོད་པའི་ནང་པའི་ལྟ་གྲུབ་དང་། ཆོས་ལུགས་ཀྱི་ཆ་དང་ཆོས་ལུགས་ཀྱི་ཆ་མ་ཡིན་པ་གཉིས་ཀ་ནང་པའི་ནང་ཆོས་ཀྱི་སྣ་ཕྲ་མོའི་ཁྱད་པར་ཕྱེ་ཞིང་། དེ་དག་རེ་རེ་ནས་སྤྱི་ཚོགས་ལ་ཕན་པའི་ཆ་ཐམས་ཅད་སྤྱི་ཚོགས་རིག་པ་བ་ཞིག་ཡིན་ཕྱིན་སྔོན་འགྲོ་ལྟ་བུའི་ཚུལ་དུ་ཤེས་རྒྱུ་གལ་ཆེ། ཙན་དན་སོ་སྲེག་དང་ཡང་ན་ཕག་ཚང་ལ་གསེར་ཏོག་ལྟ་བུའི་མཐའ་གཉིས་ཀྱི་བརྟུལ་ཞུགས་ཀྱང་ག་ལ་རུང་། སྐུ་ཞབས་ཧེ་གར་ལོ་10་ལྷག་ལ་སྐུ་ཞབས་ཁང་ཏི་ལགས་ཀྱི་སེམས་གཙོ་སྨྲ་བའི་རྗེས་འབྲངས་ཤིང་། གཏན་ཚིགས་རིག་པ་གཞི་བྱས་ཏེ་རྒྱ་ཆེ་ཞིང་མ་ལག་ཚང་བའི་མཚན་ཉིད་རིག་པའི་སྲོལ་བཏོད། འདི་ད་ཧེ་གར་ལགས་ཀྱིས་ག་རེ་འདི་ཀུན་ད་འདུ་ཤེས་ཞེས་པའི་དོན་སྤྱི་འདི་ལ་གོ་བ་རིམ་པ་གཉིས་ཆེ་ཞིང་། དེའི་གཉིས་ཀའི་དོན་སྤྱི་ཡི་ཕྱི་རིམ་དང་ནང་རིམ་ལ་མི་ཚད་མེད་པའི་རྣམ་པ་ཞིག་ཏུ་སྣང་བ་སྟེ། གོ་བ་རིམ་པ་དང་པོ་ནི་གཞིའི་རྣམ་གཞག་ལ་ཟེར་ཞིང་། གོ་བ་རིམ་པ་གཉིས་ནི་ལོ་རྒྱུས་ནང་བྱུང་ཟིན་པའི་དུས་འགྱུར་དང་དོན་རྐྱེན་སྣ་ཚོགས་ཀྱི་ཚུར་སྣང་ཞེས་ངོས་འཛིན་གནང་། ཡང་སྐབས་གཞན་ཞིག་ཏུ་ཐུན་མོང་གི་སྣང་ངོ་ན་ཡོད་པའི་འདུ་ཤེས་ཞེས་པར་ཕྱོགས་འདེད་གཉིས་མཆིས་ཏེ། དང་པོ་འདུས་བྱས་ཆོས་ཀྱི་སྤྱི་ལྡོག་ཅིག་ཏུ་ངོས་འཛིན་ཞིང་། གཉིས་པ་ནི་འདུས་བྱས་ཆོས་ཀྱི་བྱེ་བྲག་གི་སྤྱི་མཚན་ཞིག་ཏུ་དགོངས། འདི་རང་རེའི་གཞུང་རྣམས་སུ་འདུ་ཤེས་དྲུག་སྟེ། མཚན་བཅས་ཀྱི་འདུ་ཤེས། མཚན་མེད་ཀྱི་འདུ་ཤེས། རྒྱ་ཆུང་བའི་འདུ་ཤེས། རྒྱ་ཆེ་བའི་འདུ་ཤེས། ཚད་མེད་པའི་འདུ་ཤེས། ཅི་ཡང་མེད་པའི་འདུ་ཤེས་རྣམས་དང་བསྡུར་ན། འདུ་ཤེས་ཞེས་པའི་རྣམ་གཞག་སྐོར་ལ་ཞིབ་ཆ་ཅུང་ཞན་པའི་སྲོལ་འདུག་པ་མ་ཟད། སྤྱི་མཚན་ཞེས་པ་ནི་ཡུལ་རང་ངོས་ནས་གྲུབ་པའི་གནས་ལུགས་ཀྱི་ངོ་བོ་མ་ཡིན་པར། རྟོག་པས་བཏགས་ཙམ་གྱི་ཆོས་ཞེས་པའི་མཚན་ཉིད་དང་། སྤྱི་ལྡོག་ཅེས་པ་ནི་རྟོག་པའི་ཡུལ་དུ་ཤར་བའི་ཆོས་རྣམས་ཀྱི་སྤྱིའི་ལྡོག་ཆའམ་སྤྱི་སྟོང་བའི་རང་བཞིན་ཞེས་པ་ལྟར་མཚན་ཉིད་ཁ་གསལ་དུ་བཞག་སྟེ་བཀྲལ་མེད་པ་དང་། འདུ་ཤེས་ཞེས་པར་དེ་རང་ངོས་ནས་མཚན་ཉིད་བཞག་མེད་པ་དང་། རིགས་ཀྱང་དེ་འདྲའི་ཞིབ་ཕྲ་བཀོད་མེད་སྐོར། འདི་དང་འདི་ལྟ་བུ་ཤིན་ཏུ་མང་ཞིང་། རང་རེའི་མཚན་ཉིད་རིག་པ་དང་ནུབ་ཕྱོགས་པའི་མཚན་ཉིད་རིག་པའི་བར་ན་ཁྱད་པར་ག་ཚོད་ཡོད་པ་ཤེས་སླ། དེ་མིན་ད་དུང་ཁོང་གི་ཕྱག་རྩོམ་དུ་སེམས་ཀྱི་སྣང་ཚུལ་དང་རྟགས་གཏན་ཚིགས་ཀྱི་རྣམ་གཞག་ཅིག་འདུག་ཀྱང་འདིར་རྒྱས་པར་མི་བྲིས། ཕྱག་རྩོམ་འདི་དག་རང་རེའི་མེས་པོ་རྣམས་ཀྱི་དགོངས་པ་དང་གུང་བསྒྲིགས་ཏེ་བསྡུར་བ་ཡིན་ན། བོད་ཀྱི་མཚན་ཉིད་རིག་པ་རྗེས་ལུས་ཡིན་མིན་ལ་ལན་ཡང་དག་ཅིག་རག་ཐུབ། བོད་གཞིས་བྱེས་གཉིས་ཀྱི་གཞོན་སྐྱེས་དང་དེང་རབས་ཤེས་ཡོན་པ་འགས་གནའ་ཕྲ་མོ་མ་བརྟགས་མ་དཔྱད་པར་རང་རེའི་རིག་གནས་རྗེས་ལུས་སམ། ཡང་ན་སྤྱི་ཚོགས་ཡར་རྒྱས་འགྲོ་བྱེད་ཀྱི་བཀག་རྡོར་མཐོང་བ་འདི། སོ་སོའི་མཐོང་རྒྱ་མ་ཆེ་བའི་རྟགས་མཚན་ཉག་གཅིག་ཏུ་འདོད་པ་ལས་གཞན་གང་ཡང་མ་ཡིན། ཡིན་ན་ཡང་རང་རེའི་རིག་གནས་འཛིན་སྐྱོང་སྤེལ་གསུམ་གྱི་སྒྲིག་འཛུགས་ལ་ཞན་ཆ་དང་སྐྱོན་ཅི་ཡང་མེད་པ་མ་ཡིན་པར། རང་རེའི་གཞུང་ངོས་ནས་བཙུགས་པའི་གཙུག་ལག་རིག་གནས་གཙོ་གཉེར་གྱི་སྒྲིག་འཛུགས་ཐོག་མ་སྟེ། བསམ་ཡས་གཙུག་ལག་ཁང་བཙུགས་པ་ནས་ལོ་རྒྱུས་དུམ་བུ་རིང་མོའི་ཁྲོད་དུ། འདུལ་ཁྲིམས་ཀྱི་དབང་གིས་སྤྱི་ཚོགས་སྐྱ་སེར་གྲོང་དགོན་གཉིས་སུ་ཆགས་ཤིང་། འཇིག་རྟེན་ལྟ་ཚུལ་ནས་མི་ཚེའི་རིན་ཐང་དང་སྙིང་བོ་བཅས་གོ་བ་ལེན་སྟངས་ཐ་དད་དུ་གྱུར་ཏེ། ཅིག་ཤོས་བྱ་རྡོ་ཐོག་ནས་འཕུར་བ་ལྟ་བུའི་མི་ཚེའི་འགྲོ་སྟངས་དང་། ཅིག་ཤོས་བུ་རབས་ཚ་རྒྱུད་བཅས་ལ་རྒྱུ་དང་འབྱོར་བ་སྒྲུབ་པའི་མངོན་འདོད་ཅན་གྱི་མི་ཚེའི་འགྲོ་སྟངས། མི་ཚེའི་འགྲོ་སྟངས་འདི་གཉིས་ལས་སྔ་མ་དེ་ཤུལ་ན་ཅི་ཡང་མི་ལྷག་པའི་མི་ཚེ་གཙང་མའི་མི་ཚོགས་ཀྱིས་རང་རེའི་རིག་གནས་ཀྱི་རྐང་བཟུང་། ཕྱི་མས་རང་རེའི་སྤྱི་ཚོགས་ཀྱི་གཞི་རྩ་བཟུང་། རིག་གནས་ཀྱི་རྐང་དང་སྤྱི་ཚོགས་ཀྱི་གཞི་རྩ་བར་གྱི་འབྲེལ་བ་ཅི་འདྲ་ཡིན་པར་བརྟག་དཔྱད་ཞིབ་འཇུག་གནང་རྒྱུ་གལ་ཆེན་པོར་ཆགས་འདུག་ནི་ང་རང་གི་འདོད་ཚུལ་རེད། ལྷག་དོན་དུ་ལྟ་བ་རྟེན་འབྱུང་གི་རིགས་ལམ་འདི་སྤྱི་ཚོགས་ཡར་རྒྱས་ཀྱི་ཐབས་སུ་མ་དྲངས་པ་འདིའང་རང་རེའི་སྐྱོན་ཚབས་ཆེན་ཞིག་ཏུ་མཐོང་ཞིང་། སྤྱི་ཚོགས་གང་ཞིག་དེའི་རྒྱུ་དང་རྐྱེན་སྣ་ཚོགས་འདུས་ཏེ་ཕན་ཚུན་རྟེན་ཅིང་འབྲེལ་བས་གྲུབ་པ་ཡིན་པར་མཐོང་ཐུབ་ཚེ། སྤྱི་ཚོགས་གང་དེའི་ཡར་རྒྱས་ཀྱང་རྒྱུ་དང་རྐྱེན་སྣ་ཚོགས་རྟེན་ཅིང་འབྲེལ་བའི་ངང་བྱུང་བར་མཐོང་སླ། སྤྱི་ཚོགས་གང་ཞིག་སྣང་བ་དེའི་གྲུབ་བྱེད་ཀྱི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་དང་། སྤྱི་ཚོགས་ཀྱི་གྲུབ་ཆ་རྣམ་བཞི་ལས་སྤྱི་ཚོགས་ཀྱི་ངོ་བོ་སྐྱེད་བྱེད་ཀྱི་རྒྱུ་གཉིས་ཏེ་ཁོར་ཡུག་དང་མི་འབོར། ཁྱད་པར་སྐྱེད་བྱེད་ཀྱི་རྐྱེན་གཉིས་ཏེ་སྐད་རིགས་དང་རིག་གནས་ཀྱི་རེ་རེ་ནས་དོན་དམ་དུ་དཔྱད་ཚེ། སྤྱི་ཚོགས་གང་དེ་སྣང་མི་སྲིད་པར་འགྱུར་ཞེས་པའི་རིགས་ལམ་སྒང་ནས། བདེན་གཉིས་ཀྱི་རྣམ་གཞག་ལ་སྤྱི་ཚོགས་དབྱེ་ཞིབ་འགྲེལ་བརྗོད་ཀྱི་ནུས་པ་ལྡན་པ་མ་ཟད། རྣམ་དཔྱོད་ཀྱི་ངར་ཁ་ཡང་འགྲན་ཟླ་མེད་པ་ཡོད་པ་ཤིན་ཏུ་གསལ། ད་དུང་ཉི་ཟླ་སྟག་ཚང་ལྟ་བུའི་མཁས་ཆེན་མང་བོའི་ཕྱག་རྗེས་བླ་ན་མེད་པ་བཞག་པ་མང་མོད་ཀྱི་འདིར་དཔེ་མཚོན་ཙམ་དྲངས། རང་རེའི་ཡུལ་དུ་དར་བའི་གྲུབ་མཐའ་སོ་སོའི་ལྟ་གྲུབ་དེ་དག་གིས་མཚན་ཉིད་རིག་པའི་དགོངས་པ་རེ་མཚོན་བཞིན་མཆིས་ཀྱང་། དེ་དག་རེ་རེ་སྤྱི་ཚོགས་འགྲེལ་བརྗོད་ཀྱི་ཤུགས་ཆེ་ཆུང་ག་ཚོད་ཡོད་པའི་གནད་ལ་བསམ་བློ་གཏོང་མཁན་ཤིན་ཏུ་དཀོན། དཔེར་ན། ཇོ་ནང་བའི་གཞན་སྟོང་ཞེས་པའི་དགོངས་པར་སྟོང་སྐུ་རིན་པོ་ཆེས་འདི་ལྟར་གསུངས་འདུག་ལ། རང་གི་རྒྱུ་རྐྱེན་གཞན་གྱི་དབང་ལས་སྐྱེ་བ་དེ་སྐྱེ་བ་དེའི་མཚན་ཉིད། དེ་དང་འདུས་བྱས་དོན་གཅིག་དེ་ལ་མ་ཡིན་དགག་དང་སྒྲུབ་པ་གཉིས་ཡོད། དེའང་གཞན་ཡིན་ཞེས་པ་ནི་ཀུན་གཞིའི་སྟེང་དུ་བཞག་པའི་སྣ་ཚོགས་པའི་བག་ཆགས་རྣམས་ཡིན་ལ། བག་ཆགས་དེའི་དབང་ལས་སྐྱེ་བ་ཡིན་པས་གཞན་དབང་ཞེས་པ་དང་། ཡང་ན་སྐྱེས་ནས་སྐད་ཅིག་ལས་ལྷག་པར་བདག་ཉིད་གནས་པའི་རང་དབང་མེད་པས་ན་གཞན་དབང་ཞེས་བྱའོ་ཞེས། གཞན་དབང་དང་དངོས་པོ། སྐྱེ་བ་དངོས་པོ་མེད་པ་གསུམ་དོན་གཅིག་ཟེར། རྒྱུ་རྐྱེན་གྱིས་སྐྱེ་ཡང་རང་ལས་སྐྱེ་བ་མེད་པས་སྐྱེ་བ་དངོས་པོ་ཉིད་མེད་པ་ཞེས་བྱའོ་ཞེས། དེ་ལ་དབྱེ་ན་དག་པའི་གཞན་དབང་དང་མ་དག་པའི་གཞན་དབང་གཉིས་ཡོད་ཅེས་བཀྲལ་བ་ལྟ་བུ། ཡང་སེམས་ཙམ་པའི་ལྟ་གྲུབ་དང་བོད་ཀྱི་སྤྱི་ཚོགས་རིག་པའི་རྨང་གཞི་འདིའི་སྐོར་རེ་ལབ་ཡོང་ན། སེམས་ཙམ་པའི་དགོངས་པ་དང་སྤྱི་ཚོགས་རིག་པའི་བར་དུ་གཞི་མཐུན་ལྟ་གྲུབ་ཡོད་མེད་དོགས་རྒྱུ་དེ་གལ་གནད་ཅན་དུ་ཆགས་ཡོད་ལ། གཞན་དབང་ཡོངས་གྲུབ་ཀུན་བཏགས་གསུམ་གྱི་སྒང་ནས་སྤྱི་ཚོགས་འགྲེལ་བཤད་ག་ཚོད་འགྲོ་ཐུབ་པ་དང་འགྲེལ་སྟངས་བཀག་རྒྱ་དེ་གསལ་བོར་ཤེས་དགོས་ཤིང་། ཡང་གཞན་དབང་ཡོངས་གྲུབ་ཀུན་བཏགས་གསུམ་སྤྱི་ཚོགས་རིག་པའི་བརྡ་ཆད་དུ་བེད་སྤྱད་དེ། རང་རེའི་སྤྱི་ཚོགས་བརྟག་དཔྱད་ཞིབ་འཇུག་བྱས་ན་དགེ་སྐྱོན་ག་ཚོད་མཆིས་ཚུལ་ཡང་རྟོགས་དགོས། རིགས་གཉིས་སུ་དབྱེ་བའི་སེམས་ཙམ་པ་སྟེ། ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་གཉིས་དང་། རྣམ་པའི་འདོད་ཚུལ་གྱི་སྒོ་ནས་དབྱེ་བའི་སེམས་ཙམ་པ་སྟེ། སེམས་ཙམ་པ་སེམས་ཙམ་རྣམ་བདེན་པ་དང་སེམས་ཙམ་རྣམ་རྫུན་པ་གཉིས་བཅས་ལས། རིགས་པའི་རྗེས་འབྲང་དང་སེམས་ཙམ་རྣམ་བདེན་པ་གཉིས་སྤྱི་ཚོགས་རིག་པ་དང་གཞི་མཐུན་སྣང་ཞིང་། ད་དུང་བརྟག་དཔྱད་ཞིག་དང་གནང་བའི་སྐོར་ལ། ཕྱི་དོན་བདེན་དངོས་སུ་མ་གྲུབ་ཀྱང་དབང་ཤེས་ལ་སྣང་བ་ལྟར་སེམས་སུ་བདེན་པར་འདོད་པའི་སེམས་ཙམ་རྣམ་བདེན་དང་། ཆོས་ཐམས་ཅད་སེམས་སམ་རྣམ་པར་རིག་པ་ཙམ་ལས་གཞན་པའི་ཕྱི་རོལ་གྱི་དོན་ཅུང་ཟད་གྲུབ་པ་མེད་ཀྱང་གཟུགས་སོགས་སེམས་ལ་སྣང་བ་ནི་རྨི་ལམ་གྱི་སྣང་བ་དང་སྐྲ་ཤད་འཛག་སྣང་། ཟླ་བ་གཉིས་སྣང་ལྟར་སེམས་ན་འབའ་ཞིག་ཡིན་པ་དང་། གཞན་ཡང་ལས་ཀྱི་དབང་གིས་འཆི་འཕོ་གང་ལ། ལྷ་ལ་བདུད་རྩི། མི་ལ་ཆུ་དང་། ཡི་དྭགས་ལ་རྣག་ཁྲག་ཚ་དམྱལ་བའི་ཁྲོ་ཆུ་འཐུང་བ་སོགས་རིགས་དྲུག་གི་སྣང་བ་འཕྲལ་གྱི་འཁྲུལ་རྒྱུས་མ་བསླད་པ་ལ་སོ་སོ་ཐ་དད་པ་སྣང་བ་བཞིན་སྐྱེས་བུ་གཅིག་གི་ལུས་ལ་དགྲ་གཉེན་བར་མ་གསུམ་སྣང་བ་སོགས་ཡོད་པའི་ཕྱིར་ན། ཐམས་ཅད་སེམས་ཀྱི་སྣང་བ་ཙམ་ལས་ཤེས་པ་ལས་གཞན་པའི་ཕྱི་རོལ་གྱི་དོན་མ་གྲུབ་པར་འདོད་ཅེས་པ་ལྟ་བུ་སོགས་སྤྱི་ཚོགས་རིག་པའི་ནང་ག་ཚད་འགྲོ་ཐུབ་ཚུལ་བཤད་པར་བཤད་བྱར་ལྷགས་སོ། ད་སེམས་ཙམ་པ་ཡི་གཞན་དབང་ཡོངས་གྲུབ་ཀུན་བརྟགས་གསུམ་ལ་ཆ་བཞག་ན་དུང་དཀར་ཚང་གིས་འདི་ལྟར་གསུངས་འདུག། ཀུན་བརྟགས་ཞེས་པ་ནི་གཞིའམ་ཆོས་གང་ཞིག་ལ་སྒྲ་དང་རྟོག་པ་གང་རུང་གིས་སྒྲོ་བཏགས་པའི་ཆ་ཞིག་ལ་ཟེར་ཞིང་། དེ་ལ་ནང་གསེས་ཀྱིས་ཕྱེ་ན་འདི་ནི་གཟུགས་སོ་ཞེས་པ་ལྟ་བུ་ངོ་བོ་ལ་སྒྲོ་བཏགས་པ་དང་། འདི་ནི་གཟུགས་ཀྱི་སྐྱེ་བའོ་ཞེས་ཁྱད་པར་ལ་སྒྲོ་བཏགས་པ་ལྟ་བུ། དེ་གཉིས་ནི་སྒྲོ་འདོགས་ཚུལ་གྱི་སྒོ་ནས་ཕྱེ་བ་ཡིན་ཀྱང་། ཀུན་བརྟགས་རང་གི་ངོ་བོའི་སྒོ་ནས་དབྱེ་ན། དབྱེ་བ་ཕྱེ་ན་རྣམ་གྲངས་པའི་ཀུན་བརྟགས་དང་མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་གཉིས་ཡོད། འདུས་མ་བྱས་ཀྱི་ཆོས་ཀྱི་རྣམ་པ་ནི་རང་འཛིན་ཤེས་པ་ལ་ངོ་བོ་དང་ཁྱད་པར་གྱི་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་ཡང་། དོན་དངོས་པོའི་གནས་ཚུལ་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་པས་རྣམ་གྲངས་པའི་ཀུན་བརྟགས་ཞེས་བརྗོད་པ་ཡིན་ཀྱང་། གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་ལྟ་བུར་དངོས་པོའི་གནས་ཚུལ་ལ་གཏན་ནས་མེད་ཀྱང་རང་འཛིན་རྟོག་པའི་ཡུལ་དུ་འཇོག་པ་ལྟ་བུ་ནི་མཚན་ཉིད་ཡོངས་སུ་ཆད་པའི་ཀུན་བརྟགས་སུ་ཁས་ལེན་པ་ཡིན་ཟེར། ཞེས་བྲིས་པ་ལྟ་བུ། རིག་གཞུང་གསར་བ་དང་སྤྱི་ཚོགས་གནས་སྟངས་གསར་བ་ག་ཚོད་འཇུག་བདེ་མིན་གྱི་སྐོར་ཞིབ་ཏུ་ཡང་བརྟག་དགོས་པ་ཞིག་ཤིན་ཏུ་གལ་གནད་ཆེན་པོར་ཆགས་ཡོད། དབུ་མ་ཐལ་འགྱུར་བའི་ལྟ་གྲུབ་དང་བོད་ཀྱི་སྤྱི་ཚོགས་རིག་པའི་རྨང་གཞིའི་སྒང་ནས་དུང་དཀར་འཕྲིན་ལས་རིན་པོ་ཆེ་གིས་ཡང་འདི་ལྟར་གསུངས་འདུག། དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་བཞི་འདྲེན་སྐབས་སུ། རང་མཚན་མི་འདོད་པ། རང་རྒྱུད་དང་རང་རིག་མི་འདོད་པ། ཀུན་གཞི་མི་འདོད་ཅིང་ཕྱི་དོན་འདོད་པ། བདེན་འཛིན་ཉོན་མོངས་དང་བདག་མེད་གཉིས་ལ་ཕྲ་རགས་མེད་པ། འགོག་བདེན་དོན་དམ་བདེན་པ་ཡིན་པ། འཕགས་པ་ཡིན་ན་སྟོང་ཉིད་རྟོགས་པས་ཁྱབ། སོ་སོ་སྐྱེ་བོའི་ཤེས་པ་ཐམས་ཅད་འཁྲུལ་ཤེས་དང་གཞི་ཤེས་ཚད་མར་འདོད་པ། ཡིད་མངོན་དང་རྟོག་པའི་གཞི་མཐུན་ཡོད་པ། ཕྲ་བའི་མི་རྟག་མངོན་སུམ་དུ་རྟོགས་པ། སོ་སོ་སྐྱེ་བོ་ལ་ཡོད་པ་དུས་གསུམ་ངེས་པར་འདོད་ཀྱང་མི་རྟག་སོགས་16་ཏོག་ཙམ་གྱིས་སྦྱོར་ལམ་གསུམ་པོ་གང་དང་སླེབས་པར་འདོད་པ་ཞེས་པ་ལྟར། འདི་དག་གྲུབ་མཐའི་ཆེད་དུ་གྲུབ་མཐའ་སྦྱོང་བ་ཙམ་མ་ཡིན་པར། ད་འདི་ལས་མང་པོ་ཡོད་ཀྱི་རེད། མང་པོ་ཡོད་ཀྱི་རེད། ད་ངས་འདིའི་ནང་ནས་ཅིག་དཔེ་མཚོན་ཙམ་དུ་གྲུབ་མཐའ་དེའི་གོང་མ་རྣམས་ཀྱི་ནང་ནས་ཅིག་ད་ཆུ་ཐིགས་ཙམ་དྲངས་པ་ཙམ་དེ་ཡིན། ད་ཡིན་དེ་ཡིན་ཙང་འདི་དག་ལས་གྲུབ་མཐའི་ཆེད་དུ་གྲུབ་མཐའ་སྦྱོང་བ་ཙམ་མ་ཡིན་པར་སྤྱི་ཚོགས་ཡར་རྒྱས་སམ། སྤྱི་ཚོགས་ཀྱི་གནད་དོན་སེལ་བྱེད་ཀྱི་རིགས་ལམ་དུ་ག་ཚོད་འགྲོ་ཐུབ་མིན་གྱི་ཚད་ལ་བརྟགས་ཏེ། ནོར་ངོ་ཆོད་དུ་འཇུག་དགོས་པ་མ་ཟད། བོད་ལུགས་གྲུབ་མཐའ་རིས་མེད་ཀྱི་མཁས་ཆེན་དམ་པ་མང་བོར་རང་ལུགས་ནས་མཆིས་པ་དེ་དག་ལས་གངས་ཅན་པའི་སྤྱི་ཚོགས་ཡར་རྒྱས་གཏོང་བྱེད་ཀྱི་དེང་རབས་རིག་གཞུང་དང་གནས་མཐུད་བྱེད་དུ་རུང་བའི་ཁ་མཚམས་གང་གང་ན་མཆིས་པ་དང་། ཡང་ན། དེང་རབས་རིག་གཞུང་དང་ཁ་མཚམས་སྦྱོར་མི་དགོས་པར་ལྟ་གྲུབ་རང་ངོས་ནས་སྤྱི་ཚོགས་ཡར་རྒྱས་ཀྱི་ཕྱོགས་ལ་ཕན་རླབས་ཆེ་བའི་རིག་པ་མཁོ་སྤྲོད་ཀྱི་ནུས་པ་འདུག་ན། དགག་པ་ལས་སྒྲུབ་ཕྱོགས་ནས་བེད་སྤྱོད་རྒྱུ་ཤིན་ཏུ་གལ་ཆེ། འདིའང་རང་རེའི་སྲོལ་རྒྱུན་རིག་གནས་དང་སྤྱི་ཚོགས་ཡར་རྒྱས་བར་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་སུ་ཕྱིན་ན། སྤྱི་ཚོགས་ཡར་རྒྱས་ཀྱི་ལག་ལེན་ནང་ལྟ་གྲུབ་དེ་དག་གི་རིག་པའི་ངར་ཁ་བརྡར་ཤ་བཅད་དེ། སྙིགས་དོན་བཅུད་ལེན་གནང་འཐུས་ཤིང་ལེབ་རྡུང་དགག་བཞག་ན། ད་འགའ་རེ་དེ་མོ་གནས་ཚུལ་འདུག་ད་ང་ཚོ་གི་ནང་ནས་གཞིས་ཀྱི་སྤྱི་ཚོགས་ཀྱི་གཞོན་སྐྱེས་ནང་ན་ཨེ་འདྲ་ཡོད་རེད། ཕྱི་ལོགས་ཀྱི་ཕྱིའི་སྤྱི་ཚོགས་ནང་ན་ཨེ་འདྲ་ཡོད་རེད། ད་ཅིག་སྲོལ་རྒྱུན་དེ་རྗེས་ལུས་སུ་མཐོང་བའམ། སྲོལ་རྒྱུན་གྱི་རིག་གནས་དེ་སྤྱི་ཚོགས་ཡར་རྒྱས་ཀྱི་བཀག་རྡོ་མཐོང་བཞིན་པ་དེ་འདྲ་ཡོད་རེད། ད་དེའི་སྐོར་ངས་དེ་བསླབ་བྱ་ཁོ་རང་ཚོ་འདི་འདྲ་ཞིག་ལབ་ན་བསམ་སོང་། ལེབ་རྡུང་དགག་བཞག་ན་རྣམ་དཔྱོད་དང་ལྡན་པའི་བྱ་སྤྱོད་ཅིག་མིན་པ་ཤིན་ཏུ་གསལ། ངས་ཁོ་རང་ཚོ་ལ་ཚིག་འདི་འདྲ་ཞིག་འབུལ་འདོད་བྱུང་སོང་། ད་འདི་སྒང་འདི་ལ་ང་ཚོ་བོད་སྔ་རབས་པའི་མཁས་པ་རིམ་པ་ལོ་རྒྱུས་སྒང་ནས་རྣམ་དཔྱོད་འགྲན་ཟླ་བྲལ་བའི་མཁས་ཆེན་རེ་བ་དེ་ཆ་ཚང་ནོར་ཡོད་ཀྱི་མ་རེད། ཁོ་རང་གི་སོ་སོ་གི་མི་ཚེ། བོད་རང་རེའི་མི་རིགས་ཀྱི་ཤེས་རིག་གི་ལས་དོན་ཡར་རྒྱས་དེ་སོ་སོའི་མི་ཚེ་ལ་སྦྱར་ཏེ་ཡར་རྒྱས་བུ་རིམ་ནས་མར་བུ་ར་དང་རིམ་པ་བྱུང་བ་ཡིན་ཙང་། འདིའི་སྒང་འདི་ན་གསེར་གྱི་ཐིགས་པ་ལྟ་བུའི་མ་འོངས་པ་ལ་ཕན་བྱེད་ཀྱི་རིག་པའི་ངར་ཁ་མང་བོ་ཡོད་པ། ང་རང་ངེད་ལ་མཚོན་ན་སྤྱི་ཚོགས་རིག་པ་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན་ཡིད་ཆེས་བརྟན་པོ་ཡོད། ཡིད་ཆེས་བརྟན་པོ་ཡོད། དེ་བས་བོད་བཙན་པོའི་རྒྱལ་རབས་ལས་ལྷག་དོན་དུ་དུས་རབས་8་པ་ནས་བཟུང་ རང་རེའི་གངས་ཅན་པའི་མེས་པོ་བཀའ་དྲིན་ཅན་རབ་དང་རིམ་པའི་སྲོག་ངེས་ཏེ། སྲོག་ངེས་དང་བཅས་པའི་སྐུ་ངལ་བསྐྱོན་ཏེ་རྒྱ་གར་འཕགས་པའི་ཡུལ་ནས་དཔལ་ནཱ་ལེནྡྲའི་ལྟ་གྲུབ་དང་རིག་པའི་ཕྱག་རྒྱུན་དྲི་མ་མེད་པ་བོད་དུ་བསྒྱུར་བ་ལས་རྒྱན་དྲུག་མཆོག་གཉིས་ཀྱི་ཡ་གྱལ། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་དང་སློབ་དཔོན་ཆོས་གྲགས་ཀྱིས་མཛད་ཅིང་ལོ་ཙཱ་བ་རྔོག་ལོ་དང་ཤེས་རབ་ཀྱིས་བསྒྱུར་བའི་ཚད་མ་སྡེ་བདུན་དང་། ས་སྐྱ་པཎ་ཆེན་གྱིས་ཐོག་མར་མཛད་པའི་རང་རེའི་བོད་ཀྱི་ཚད་མའི་ཚད་གཞུང་ཐོག་མ་ཚད་མ་རིགས་གཏེར་དང་དེའི་འགྲེལ་བ་རིམ་པར་མཛད་ཅིང་བཤད་གྲྭ་བཙུགས་ཏེ་ཚད་མ་སྤེལ། ཕྱྭ་པ་ཆོས་སེང་ཡབ་སྲས་ཀྱིས་བསྡུས་གྲྭའི་སྲོལ་བཏོད་ཅིང་སྤེལ་བས་ཚད་མའི་རིགས་ལམ་དར་ཁྱབ་ཆེན་པོ་བྱུང་བ་དེས་ཕྱི་མ་ཕྱི་མའི་མི་ལོ་600་དང་700་ཡི་ལོ་རྒྱུས་གཏན་འབེབས་རིང་མོ་བརྒྱུད་དེ་རྒྱལ་བའི་བཀའ་དང་དགོངས་པ་བསླབ་པ་སློབ་གཉེར་འགྲེལ་བ་དང་ཡང་འགྲེལ་སོ་སོའི་རྣམ་དཔྱོད་དང་ཉམས་མྱོང་བཅས་དང་སྦྱར་ཏེ་གནད་ཕྲ་མོའི་གཏིང་ཇེ་ཟབ་རྒྱ་ཇེ་ཆེར་བཏང་ཞིང་ལུང་དང་རིགས་པའི་ཡོན་ཏན་གཉིས་ལས་རྟོགས་པའི་ཡོན་ཏན་གཙོ་བོར་བཟུང་སྟེ་རིམ་གྱིས་བོད་རང་མཚན་པའི་རིག་གཞུང་ཞིག་ཏུ་ཡར་རྒྱས་བཏང་བའི་ལས་སོགས་ཟམ་མ་ཆད་པར་མཛད་པས་བོད་གངས་ཅན་པའི་ཤེས་རིག་གི་བང་མཛོད་རི་བོའི་གཏོས་དང་མཉམ་པ་བསྐྲུན་ཐུབ་པར་གྱུར་པར་མ་ཟད་རིག་གཞུང་ཞིབ་འཇུག་གི་རིགས་ལམ་དང་ལྟ་གྲུབ་ཚགས་ཚུད་ཚད་ཐུབ་ཏུ་བསྒྲུབས་པས་དེང་རབས་ཚན་རིག་གིས་དཔྱད་བཟོད་པའི་རིག་གཞུང་ཞིག་ཏུ་གོང་འཕེལ་བྱུང་ཡོད་ལ། དེ་དང་ལྷན་ནི་ཚད་མ་རིག་པ་ཉིད་ཀྱི་ཁྱབ་ཁོངས་དང་གཞུང་ལུགས་གཉིས་ཀ་གངས་རིའི་ལྗོངས་སུ་རྒྱ་ཇེ་ཆེ་དང་གཏིང་ཇེ་ཟབ་ཏུ་ཕྱིན་པས་བོད་ཀྱི་ནང་པའི་མཚན་ཉིད་རིག་པའི་ལྟ་གྲུབ་དེ་རྒྱ་གར་རང་ལས་ཚད་ཐུབ་ཏུ་འཛིན་པའི་སྲོལ་ཆགས་པར་མ་ཟད། འཛམ་གླིང་ནང་པའི་ཡུལ་གྲུ་གཞན་མང་བོའི་དགོན་སྡེའི་སྒྲིག་འཛུགས་ཁག་ཏུ་ནང་པའི་ལྟ་གྲུབ་དང་དགོངས་པ་ཚད་མའི་རིགས་ལམ་ལ་སྦྱར་ཏེ་བརྡར་ཤ་བཅད་ཅིང་རང་རྐྱ་འཕེར་བའི་ཡར་རྒྱས་ཤིག་བྱུང་མེད་ཚུལ་གནད་འདི་ལ་ཐུག་གི། ལྷག་དོན་དབུ་མ་ཐལ་འགྱུར་བའི་དགོངས་པ་གཞིར་བཞག་གིས་རྟག་ཆད་སྣང་སྟོང་སོགས་ཀྱི་མཐའ་གཉིས་གཏན་ཚིགས་ཀྱི་རྣམ་གཞག་དང་བསྡུས་གྲྭའི་རིགས་ལམ་ལ་དྲངས་ཏེ། རྒྱལ་བའི་བཀའ་དང་བཅས་བརྡར་ཤ་རིམ་གྱིས་བཅད་དེ་རིམ་གྱིས་བསལ་བས་ས་པཎ་ནས་རིམ་པར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་རིང་དུ་རིག་པའི་རྣོ་ངར་དབུ་རྩེར་སླེབས་ཤིང་། འཕགས་བོད་ཀྱི་མཁས་པ་སྔ་མ་རྣམས་ཀྱིས་གནད་མ་ཟིན་ས་དང་ལག་འཇོག་མ་ཐུབ་པའི་རིགས་ཡོ་བསྲང་དག་བཅོས་དང་ཡར་རྒྱས་མཛད་པར་མ་ཟད། དཀའ་གནད་མང་བོའི་འགྲེལ་བ་ཐོག་མར་མཛད་དེ་སྟོང་ཉིད་ཀྱི་གོ་བ་ཕྲ་མོའི་གནད་སྣང་སྟོང་ཟུང་འཇུག་ཏུ་ཁྱེར་ཏེ་བདེན་གཉིས་དང་གྲངས་ངེས་ཀྱི་གཞི་འབབ་གཞི་གསལ་ཐང་ཐང་དུ་མཛད་དེ་རྩོད་སྒྲུབ་དངོས་གཙོ་སྨྲ་བའི་རྔུལ་ཆོད་པར་བྱས་པས་བོད་མི་རིགས་ཀྱི་ཤེས་རིག་གི་རིན་ཐང་འཛམ་གླིང་མཚན་ཉིད་རིག་པའི་སྡིངས་ཆའི་སྟེང་ཁྲི་མཐོན་པོ་ཞིག་ཟིན་པས་སྐུ་དྲིན་ལྷག་ཏུ་ཆེ་ཞིང་། གྲུབ་མཐའ་ཙམ་གྱིས་མཐོང་མིག་གཏད་དེ་དགེ་ལུགས་པའི་སྲོལ་གཏོད་མཁན་ཞེས་པའི་གླེང་ཕྱོགས་ཙམ་མ་ཡིན་པར། གངས་ཅན་པའི་རིག་གནས་སྤྱི་ལ་ཕུགས་བསམ་པའི་རྒོལ་ལམ་གསར་བ་ཞིག་བྱས། གངས་ཅན་པའི་རིག་གནས་ཀྱི་ངོ་བོ་དང་མཚན་ཉིད་རིག་པའི་ཁྱད་ཆོས་གསལ་ཐང་ཐང་དུ་མཛད་ཅིང་། འགྲོ་བ་མིའི་རིགས་ཀྱི་མཚན་ཉིད་རིག་པར་རིག་པའི་རྣོ་ངར་གཞན་གྲངས་མེད་པ་བསྣན་པས་ད་ལྟའི་འཛམ་གླིང་སྤྱི་ཡི་མཚན་ཉིད་རིག་པའི་ནང་འདི་ལས་ལྷག་པའི་ངར་ཁ་མེད་པ་ཤིན་ཏུ་གསལ། དེ་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྣང་སྟོང་དབྱེར་མེད་ཀྱི་དགོངས་པ་ཐུན་མོང་མ་ཡིན་པ་དེས་གནད་ཀུན་གྱི་རྩ་བ་ཟིན་ནས་འཛམ་གླིང་ཐུན་མོང་གི་རྩོད་སྒྲུབ་དངོས་གཙོ་སྨྲ་བའི་ལྟ་གྲུབ་ཀྱི་ཡང་རྩེ་རྩེ་ཕུད་དུ་ཕྱིན་ཞིང་། འདུས་བྱས་རྟེན་འབྲེལ་གྱི་རང་བཞིན་ཡིན་པ་དང་མི་རྟག་པའི་འགྱུར་རྒྱུན་ལ་ཆོས་ཉིད་ཅིག་ཡོད་པར་འདོད་ལ། ཆོས་ཉིད་དེས་དེ་རྟོགས་ཐུབ་པ་ཞིག་ཡིན་པར་འཛམ་གླིང་མཁས་པས་ཐུན་མོང་དུ་འདོད་ཅིང་། གྲངས་ངེས་བྱས་ཏེ་སྣང་སྟོང་དབྱེར་མེད་གཞི་གཅིག་ཏུ་མཐོང་བའི་དངོས་གཙོ་རྩོད་སྒྲུབ་རིག་པའི་ལྟ་གྲུབ་བཞེངས་མཁན་འཛམ་གླིང་འདིར་རྗེ་ཙོང་ཁ་པ་ལས་ལྷག་པ་ཞིག་ཤིན་ཏུ་དཀོན། སྤྱིར་ན་༸གོང་ས་༸སྐྱབས་མགོན་ཆེན་པོའི་ཞལ་ནས་འཇམ་མགོན་བླ་མ་རྗེ་ཙོང་ཁ་པ་ཆེན་པོར་སྣང་སྟོང་ཟུང་འཇུག་གམ། མདོར་ན། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་མི་བདེ་བ་ཅུང་ཟད་ཀྱང་མེད་པར་གཞི་གཅིག་གི་སྟེང་ནས་སྣང་བའི་ཡོད་མཐའ་སེལ་ཞིང་སྟོང་པའི་མེད་མཐའ་སེལ་བའི་ཐུན་མོང་མ་ཡིན་པའི་གོ་བ་འཁྲུངས་ཞེས་གདེང་འཇོག་ཚད་ཐུབ་ཏུ་གནང་ཞིང་། ཨོ་ཡ། ད་འདི་གྲྭ་ས་ཁག་ན་གཞོན་རབས་པ་ཆ་ཚང་གི་སྐྱབས་མགོན་རིན་པོ་ཆེ་གི་འདི་གསུང་འདི་འདྲའི་གལ་ཆེན་པོ་འདིའི་སྐོར་ལ་ཞིབ་འཇུག་དང་ཧ་གོ་ཡོད་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོའི་སྐུ་དྲིན། རྗེ་ཙོང་ཁ་པ་ཆེན་པོས་འཛམ་གླིང་མཚན་ཉིད་རིག་པའི་ཕྱོགས་ལ་བཞག་པའི་སྐུ་དྲིན། ལྷག་པར་དུ་ང་ཚོ་གངས་རིའི་བོད་གངས་ཅན་པ་བཞག་པའི་སྐུ་དྲིན་འདི་ཤིན་ལྷག་ཏུ་གལ་ཆེན་ཡིན་པར་མཐོང་དགོས་པ་རེད། དེ་གྲུབ་མཐའ་ཞིག་གི་དོན་དག་མ་རེད། གྲུབ་མཐའ་ཞིག་གི་དོན་དག་མ་རེད། ཨོ་ཡ། རྗེ་ཙོང་ཁ་པ་ཆེན་པོའི་མཚན་ཉིད་རིག་པའི་ལྟ་གྲུབ་དང་མཛད་པ། བོད་ཡིག་གི་སྤྱི་ཚོགས་ཁོ་ནའི་ནང་འཁོར་བསྡད་པས་འཛམ་གླིང་ཁྱོན་ལ་སྤེལ་མ་ཐུབ་པར། དེ་འདྲའི་མཚན་ཉིད་རིག་པའི་དགོངས་པ་དང་མཛད་རྗེས་དེ། དེས་ སྐུ་ཞབས་ཧེ་གར་དང་། འོ་ཡ། ཁར་མ་ཁི་སི་སོགས་ནུབ་ཕྱོགས་མཚན་ཉིད་རིག་པའི་ཁྱུ་མཆོག་རྣམས་ཀྱིས་ཧ་གོ་ཡོད་པ་མ་རེད། འོ་ལ། གལ་ཏེ་ཧ་གོ་ཡོད་པ་ཡིན་ན། ཁོང་རྣམ་གཉིས་ལས་སྔ་མའི་རྩོད་སྒྲུབ་སེམས་གཙོ་ལྟ་གྲུབ་འཆང་ཞིང་ཕྱི་མའི་བདེན་གཉིས་ལས་ཀུན་རྫོབ་ཁོ་ན་མཐོང་བ་སོགས་ཀྱི་སྐྱོན་བརྗོད་སྲིད་ཀྱི་མ་རེད་བསམ། ང་རང་གིས་དེ་ལྟར་འདོད་མཐོང་སོང་། སྐྱོན་དེ་དག་གི་ཤུགས་རྐྱེན་ལ་བརྟེན་ནས་ད་ལྟའི་འཛམ་གླིང་འདིའི་སྤྱི་ཚོགས་ཡར་རྒྱས་ཀྱི་ལམ་ཀ་མཐའ་གཉིས་སུ་ལྷུང་ཡོད་པ་ཤིན་ཏུ་གསལ་ཞིང་། འཇིག་རྟེན་གྱི་དེ་ཉིད་དང་ངོ་བོ་བྲལ་བ་ལ་རྟེན་འབྲེལ་དང་རྟེན་འབྱུང་གང་ཡིན་ཀྱང་། བོད་ཀྱི་མཚན་ཉིད་རིག་པ་དང་ལྟ་གྲུབ་ཀྱི་སྐོར་ཚན་རིག་དང་མཐུན་པར་འགྲེལ་བཤད་རྒྱག་ཐུབ་པར་བྱས་པས། འཛམ་གླིང་ན་བོད་ལུགས་ནང་པའི་རིག་གཞུང་དེ་ཚན་རིག་ཅན་གྱི་རིག་གཞུང་ཞིག་ཏུ་ངོས་ལེན་ཐུབ་པར་བྱས་པ་དེའང་ང་ཚོའི་བཙན་བྱོལ་དུ་ཕེབས་པའི་གྲུབ་འབྲས་གལ་ཆེན་ཞིག་ཏུ་ང་རང་གིས་འདོད་ཀྱི་ཡོད། ཨོ་ཡ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྟེན་འབྲེལ་དང་རྟེན་འབྱུང་བར་གྱི་གནད་ཆེན་ཕྲ་མོའི་མཚམས་ཤིག་ཏུ་མཚན་ཉིད་རིག་པའི་ཆ་ནས་ཡར་རྒྱས་བླ་མེད་མཛད་ཐུབ་པ་བོད་ཕྱི་རབས་པས་ལྷག་དོན་དུ་ཤེས་དགོས་ཤིང་། འདུས་བྱས་ཆོས་ཀྱི་དེ་ཉིད་རྟོགས་ཐབས་འཛམ་གླིང་ཤར་ནུབ་ཀྱི་མཚན་ཉིད་སྨྲ་བ་ཀུན་གྱི་ཐུན་མོང་དཔྱད་བྱ་ཡིན་པས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྟེན་འབྱུང་རིག་པའི་རྣམ་གཞག་དང་། ཨོ་ཡ། ཧེ་གར་དང་ཁར་མར་ཁེ་སི་རྣམ་གཉིས་ཀྱིས་མཚོན་པའི་ནུབ་ཕྱོགས་རྩོད་སྒྲུབ་སྨྲ་བའི་ནང་དུ། རྩོད་སྒྲུབ་ཀྱི་རིགས་པའི་མངར་ཁ་བདེན་གཉིས་ཀྱི་ལྟ་གྲུབ་དང་སྦྱར་ཏེ་བསྡུར་ན། ཀུན་རྫོབ་བདེན་པའི་སྐབས་སུ་ལྟ་ཕྱོགས་མ་འདྲ་བ་ལས་འབབ་ས་གཅིག་ཏུ་སྣང་ཞིང་། དོན་དམ་བདེན་པའི་སྐབས་སུ་སྐུ་ཞབས་ཧེ་གར་དང་མར་ཁེ་སི་རྣམ་གཉིས་ལ་སྣང་སྟོང་དབྱེར་མེད་དུ་འཛིན་པའི་རྩོད་སྒྲུབ་སྙིགས་མའི་ལྟ་གྲུབ་དང་དེའི་རིགས་པའི་མངར་ཁ་རྒྱུད་ལ་སྐྱེ་མ་ཐུབ་པ་འདྲ། གལ་ཏེ། སྣང་བའི་ངང་ནས་སྟོང་བ་དང་སྟོང་བ་སྣང་བས་གྲུབ་པར་དགོངས་པ་འདི་དབྱིན་ཡིག་གི་སྒང་ན་སྔར་ནས་ཡོད་པ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོར་འཛམ་གླིང་དངོས་གཙོ་རྩོད་སྒྲུབ་སྨྲ་བའི་མཚན་ཉིད་རིག་པ་བའི་གྲས་སུ་བཞུགས་ཁྲི་མཐོ་ས་ཞིག་རག་ཡོད་པ་ཐེ་ཚོམ་བྱེད་ག་ལ་དགོས། འདི་ནི་བོད་སྔ་རབས་པའི་གྲུབ་མཐའི་གྲུབ་མཐའ་རིས་མེད་ཀྱི་རིག་པའི་ཉིང་ཁུ་གཅིག་ཏུ་བསྡུས་པའི་རྨང་གཞི་དང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་གི་རྣམ་དཔྱོད་གཉིས་ཟུང་འབྲེལ་བྱས་པའི་འབྲས་བུ་གྲུབ་འབྲས་སུ་མངོན་ལ། མཚན་ཉིད་རིག་པའི་སྒང་ནས་རང་རེའི་གངས་ཅན་པ་ཡི་སྤྱི་ལམ་ཕུགས་བརྟན་པོ་ཞིག་མི་ལོ་600་ཡར་སྔོན་ནས་མཛད་ཟིན་པའི་བཀའ་དྲིན་འདི་གང་ལ་འཇོག་ཨོ་ཡ། ཁྲོན་པའི་ནང་གི་སྦལ་བ་ལྟ་བུའི་གང་ཟག་འགའི་མཐོང་སྣང་དུ་རྗེ་ཙོང་ཁ་པ་ཆེན་པོ་གྲུབ་མཐའ་ཞིག་གི་སྲོལ་གཏོད་པ་པོ་ཙམ་དུ་བཞག་སྟེ། ནོར་བུའི་སྣང་ངོ་མ་ཟིན་པ་ཙམ་ལས་གཞན་གང་ཡང་མ་ཡིན་པ་ཤིན་ཏུ་གསལ་ལ། ཡང་འགའ་རེ་ན་རེ་འདི་འདྲ་བཤད་སྲིད་ཀྱི་རེད། དྲི་བ་དེ་འདྲ་སླེབས་སྲིད་ཀྱི་རེད། གལ་ཏེ་རྗེ་ཙོང་ཁ་པའི་མཚན་ཉིད་རིག་པའི་སྒང་ནས་བོད་གངས་ཅན་པར་དེ་འདྲའི་ལམ་ཀ་ཞིག་བཏོད་ཡོད་པ་ཡིན་ན། བོད་མི་རིགས་ད་ལྟའི་གནས་སྟངས་འདི་འདྲ་སྐྱོ་བོ་ཞིག་ཏུ་ཆགས་པ་རྒྱུ་མཚན་ག་རེ་ཡིན་ན་ཞེས་པའི་དྲི་བ་འདི་ལྷུང་སྲིད་ཀྱང་། འདི་ལ་ངས་ང་རང་གི་ངོས་ནས་ལན་འདི་འདྲ་ཞིག་ལས་ལྷག་པ་ཞིག་དགོས་མ་རེད་བསམ་སོང་། ཨོ་ཡ། ཕྱི་ནང་ལུས་སེམས་ཡ་བྲལ་གྱི་བདེ་སྐྱིད་འཚོལ་སྟངས་ལས་བྱུང་བའི་དེང་རབས་འཛམ་གླིང་སྤྱི་ཚོགས་ཀྱི་གནས་སྟངས་འདི་ན། དབྱིན་ཡིག་གི་སྒང་དུ་རྗེ་ཙོང་ཁ་པ་ཆེན་པོའི་མཚན་ཉིད་རིག་པའི་ལྟ་གྲུབ་ཁྱབ་མ་ཐུབ་པའི་ཉེས་དམིགས་སུ་འདོད། ཨོ་ཡ། འདོད་ཚུལ་འདིའི་སྒང་ནས་ད་ལྟ་གོང་གི་དྲི་བ་དེ་ལ་ལན་གསལ་བོ་ཞིག་ཕོག་ཡོད་རེད། གཏིང་ཟབ་མོ་འདང་རྒྱག་བྱས་ན། ཨོ་ཡ། ཨ་ནི་མཁའ་ཁྱབ་འགྲོ་བའི་ཞི་བདེའི་དེད་དཔོན་གངས་ཅན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བའི་དབང་བོ་སྐུ་ཕྲེང་14་པ་ཆེན་པོའི་ཐུགས་དགོངས་དང་མཛད་པར་བརྟེན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གཙོས་པའི་བོད་གངས་ཅན་པའི་ནང་པའི་ལྟ་གྲུབ་ཆ་ཚང་ཁེབས་ཆེ་བའི་སྒང་ནས། ནུབ་ཕྱོགས་རྩེ་ཕུད་དེང་རབས་ཚན་རིག་པ་དང་ལྷན་བགྲོ་གླེང་གྲོས་བསྡུར་མི་ལོ་30་རིང་གནང་བ་བརྒྱུད་དེ། ནུབ་ཕྱོགས་སེམས་ཁམས་རིག་པ་དང་རྡུལ་ཕྲན་ཆ་མེད་ཀྱི་རིག་པའི་རྣམ་གཞག་སོགས་ཀྱི་ཞིབ་འཇུག་ཁ་ཕྱོགས་ལ་འཕེལ་ལམ་གསར་བ་རག་ཚད་དོ་སྣང་ཅན་ཀུན་ལ་གསལ་ཞིང་། དེ་དང་ལྷན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནུབ་ཕྱོགས་མཚན་ཉིད་སྨྲ་བོ་དོ་ཁུར་ཆེན་པོ་སླེབས་བཞིན་པ་འདི་དང་ལྷན་རང་རེ་རྣམས་ཀྱིས་མེས་པོའི་རིག་པའི་རྣོ་དབལ་ལ་ངར་གསར་བ་དུས་དང་མཐུན་པར་བསྡུ་རྒྱུ་དེ་གལ་ཆེ་སྙམ་ཡོད། སྙམ་པ་འདི་ལྟ་ཞིག་གི་གཞིར་བཞག་སྟེ་རིག་གཞུང་གསར་བ་དང་བོད་རང་གི་རིག་གནས་ཀྱི་རྩ་བའི་བར་ན་ཐུན་མཚམས་ཚགས་ཚུད་དུ་སྦྱོར་ཅི་ཐུབ་ཏུ་འབད་པ་ལ་དཔེ་མཚོན་དུ། ད་ང་རང་གི་འདིའི་ནང་ནས་སྤྱི་ཚོགས་རིག་པ་གི་བརྩམས་དགོས་འདིའི་སྒང་ནས་ངས་དེ་བསམ་སོང་། རྟེན་འབྲེལ་དང་རྟེན་འབྱུང་འདི་གཉིས་ཀྱི་འདིའི་ཆ་ལ་ཁྱད་པར་འདུག་ཟེར། ཁྱད་པར་འདུག་ན་ག་ཚོད་འདུག་ ཡིག་འབྲུ་གི་སྒང་ནས་ཡིག་འབྲུའི་སྒང་ནས་ཁྱད་པར་ག་ཚོད་འདུག་དོན་གྱི་སྒང་བསྟན་བྱ་དོན་གྱི་སྒང་ནས་ཁྱད་པར་ག་ཚོད་འདུག་འོ་ཡ། ད་དོན་སྤྱི་གལ་ཆེན་པོ་འདིའི་སྒང་འདི་གཉིས་སྒང་ལ་ཡ་ངས་རང་གི་སྤྱི་ཚོགས་རིག་པའི་ནང་དོན་སྤྱི་གསར་བ་ཞིག་བསྣན་ཞིང་། འབྱུང་ལྗན་ཞེས་པའི་བརྡ་ཆད་དེ་ཅིག་བསྣན་ཡོད། འབྱུང་ལྗན་ཞེས་པ་དེ་རྟེན་འབྲེལ་དང་རྟེན་འབྱུང་གི་དོན་སྤྱི་འདི་གཉིས་དང་འབྲེལ་བ་ཡོད་པ་མ་ཟད། དེ་ལས་ཅུང་ཟད་གསར་བ་ཡར་རྒྱས་ཀྱི་ཁ་སྣོན་ཞེས་པའི་ཚུལ་ཅིག་ཡིན། ད་འདི་རྗེས་མ་རིམ་གྱིས་ག་ལེ་ཞིག་རེ་བྲལ་ཡོང་ན་ཧྲ་རྒྱུ་རེད་དེ་བསམ་སོང་། དེ་ཡིན་པས་ད་དེ་རིང་མཚམས་འདི་ནས་འཇོག་བྱ། འོ་ཡ། ད་འདི་སྒང་འདི་ནས་ཅིག་དུས་ཚོད་དཔེ་ཙི་ངས་རིང་པོ་ཆགས་བྱ། འདི་ནས་མཚམས་འཇོག་གི་ཡིན། འོ་ཡ། ད་འདི་སྒང་འདི་ལ་ཡང་ང་ཚོ་ཅིག་འདིའི་ནང་ན་ཡོད་བཞུགས་ཡོད་རྒྱུ་གི་དྲ་གྲོགས་རྣམ་པ་ཆ་ཚང་ལྟ་བ་མ་འདྲ་བ། བཞེད་ཚུལ་མ་འདྲ་བ། བསམ་ཚུལ་མ་འདྲ་བ་རེ་ཡོད་ན་ང་ཚོ་འདི་ཡང་བགྲོ་གླེང་ཅིག་ཡོང་ལ་ཆོག་དེ་གཅིག་ཡང་སྤྱིར་དེ་ངེད་ཀྱི་གཏམ་བཤད་གཉིས་པ་གི་སྒང་གི་རྗེས་དེ་ལ་ཅིག་དྲི་བ་འདོན་མཁན་གྱི་དྲ་གྲོགས་དེ་ལ་དགོངས་དག་ཞུ་གི་ཡིན། ད་ཁྱོད་རང་ལན་ཕུལ་ཡ་དེ་དཔེ་ཆུ་བོ་ཆེན་པོ་ཆུ་བོ་ཆགས་སོང་། དགོངས་དག་མེད་པ་ཅིག་ལན་དེ་ལ་ངས་ཅིག་དེ་ཞིག་བཏབ་ཡོད། ཡ་ཡ་ཡ། ད་དེ་རིང་ཨེ་འདྲ་ཞིག་བྱེད།